ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཟླ་བ་འདིའི་ཕྱི་ཚེས་20ནས་འགོ་བཙུགས་ཏེ་སང་ཉིན་ཚེས་30བར་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་འཚོགས་བཞིན་པ་རེད། ཐེངས་འདིའི་གྲོས་ཚོགས་ཐོག་ལ་ཡ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེའི་ཐོག་ལ་བགྲོ་གླེང་གི་ལས་རིམ་དེ་དེའི་ཐོག་ལ་ཕྱིན་ཡོད་རེད། འདི་དང་བསྟུན་ནས་དེ་རིང་ང་ཚོའི་སྒྲ་འཇུག་ཁང་ལ་ཡ་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་སྤྱི་འཐུས་རྒྱུན་ལས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གཉིས་གདན་ཞུས་ཀྱིས་ད་ཐེངས་འདིའི་གི་གྲོས་ཚོགས་ཚོགས་དུས་བརྒྱད་པ་སྤྱི་ཡོངས་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་གཙོ་བོ་དེ་རིང་གི་བརྗོད་གཞི་འདི་ད་ལྟ་ལས་ཁུངས་ཁག་གི་ལས་བསྡོམས་སྐོར་ལ་རེད་དེ། ད་འདིའི་ཐོག་ལ་མ་འགྲོ་སྔོན་ལ་ད་ལྟ་གྲོས་ཚོགས་འཆར་ཅན་བཞིན་ང་ཚོ་གྲོས་ཚོགས་འགོ་བཙུགས་པ་དང་ཉི་མ་དང་པོ་དེ་ལ་བོད་ནང་གི་གནས་སྟངས་དང་འབྲེལ་བའི་གི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཞིག་འདུག་བཏོན་གནང་གི་ཡོད་རེད། དེའི་ཐོག་ལ་བགྲོ་གླེང་དང་དེ་གའི་ཚང་མ་གྲུབ་ཚར་བའི་གཞུག་ལ་ཡ་ད་ལོ་འགྲོ་ཆ་བཞག་ན་དོན་ཚན་ལྔ་གི་གྲོས་ཆོད་ཅིག་འདུག་གཏན་འབེབས་གནང་ཡོད་རེད་ལ། དེའི་ནང་ལོགས་ལ་སྐུའི་ཡང་སྲིད་ཐོག་ལ་གྲོས་ཆོད་འདུག་གཏན་འབེབས་གནང་བ་ཕལ་ཆེར་ད་ལོ་གསར་པ་འདྲ་བོ་ཅིག་ད་ལྟ་གསར་པ་འདྲ་བོ་ཅིག་ཆགས་གནང་གི་འདུག་སྤྱིར་བཏང་ནས་གྲོས་ཆོད་དོན་ཚན་ལྔ་དེ་ག་རེ་ཡིན་མིན་སྐོར་ལ་ངོ་སྤྲོད་གནང་རོགས་ཞུ་ཡ་ཡིན། ད་ཕྱི་ལོ་2008ནས་བཟུང་སྟེ་རིམ་པ་བཞིན་དུ་གྲོས་ཚོགས་ག་དུས་ཚུགས་པ་ཡིན་ན་བོད་ནང་གི་ཛ་དྲག་གནས་སྟངས་ལ་ལྟོས་པའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་བཞག་གི་ཡོད་རེད། ད་དེའི་གི་སྔོན་གླེང་དེ་ཚོ་ནང་ལ་གནད་དོན་མང་པོ་ཅིག་ཡོད་རེད། ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ད་ལྟའི་རྒྱ་ནག་གི་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་གི་འདུག་ད་རྒྱ་ནག་དམར་ཤོག་ཚོགས་པ་གི་གཞུང་དེ་འགོ་བཙུགས་པ་ནས་བཟུང་སྟེ་ད་ལྟ་བར་དུ་གནས་སྟངས་ག་རེ་བྱས་ཡོད་མེད་དེ་ཚོ་དེ་བྲིས་ཡོད་རེད་ལ། དམིགས་བསལ་དེ་ད་ད་ལོ་ཁོ་རང་ཚོ་གི་རྒྱ་ནག་གི་གཞུང་གསར་པ་དེ་བཙུགས་ནས་ལོ་70ཐམ་པ་འཁོར་གྱི་ཡོད་ཟེར་དུས་ཨ་ནི་དེ་གི་གནས་སྟངས་དེ་ཚོ་བྲིས་ཡོད་རེད། ད་གྲོས་ཆོད་ནང་ལ་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཅིག་ད་རྒྱ་ནག་གཞུང་གིས་མཚན་སྨད་དང་དེ་འདྲ་མང་པོ་བྱེད་བསྡད་ཀྱི་ཡོད་དུས་དེ་ཚོ་མཚམས་བཞག་དགོས་ཀྱི་ཡོད་པ་དང་། ཨ་ནི་ཅིག་བོད་གཞིས་བྱེས་ཚང་མ་ཡོངས་སུ་རྫོགས་པ་གི་ཅིག་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་དུས། ཨ་ནི་ཅིག་བོད་པ་དང་བོད་པ་བྱིངས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་དབུ་དཔུང་འདྲ་མ་སོང་བ་བྱེད་དགོས་ཀྱི་ཡོད་པ་དང་། ཨ་ནི་དེ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཚོ་ཐོག་ལ་ཡིན་ན་ད་རྒྱ་ནག་དང་དེ་ཚོ་ལ་དབང་ཆ་གང་ཡང་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དེ་ནང་བཞིན་ཨ་ནི་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་དེ་ཚོ་ལ་ཡོད་རེད་ཟེར་ཡ་དེ་དོན་ཚན་དང་པོ་དེ་རེད། གཉིས་པ་དེ་ད་ལྟ་ང་ཚོ་གིས་ལག་ལེན་བསྟར་བཞིན་པའི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་གཉིས་སྨན་དབུ་མའི་ལམ་གྱི་བརྒྱུད་ནས་འགྲོ་བསྡད་ཀྱི་ཡོད་དུས་ད་ང་ཚོ་གི་ཕྱོགས་ནས་ད་ཅིག་ཡོད་རྒུ་རྩལ་སྤྲུགས་ཀྱི་ཅིག་གནས་སྟངས་སྟོན་བསྡད་ཀྱི་ཡོད་རེད། ད་རྒྱ་ནག་གི་ཕྱོགས་ནས་ཡང་ངེས་པར་དུ་འཕྲལ་དུ་འགོ་བཙུགས་དགོས་ཟེར་ཡ་དེ་རེད། གསུམ་པ་དེ་ད་ལྟ་བར་དུ་གྲོས་ཆོད་རིམ་པ་བཞིན་དུ་བཏོན་གནང་བ་དེ་ཚོ་ནང་ལ་གསལ་བ་ནང་བཞིན་བྱས་ནས་ད་པཎ་ཆེན་རིན་པོ་ཆེ་དབུས་པའི་ཆབ་སྲིད་བཙོན་པ་གློད་གྲོལ་དགོས་ཀྱི་ཡོད་པ་དེ་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་ཁོར་ཡུག་གཏོར་བཤིག་སྐད་ཡིག་ལ་ཉམས་ཉེས་བཏང་བ་ད་དེ་ཚོ་ཚང་མ་མཚམས་འཇོག་དགོས་ཀྱི་ཡོད་པ་དང་ཡང་བཙོན་ནས་ཐོན་པ་དེ་ཚོ་ལ་གལ་སྲིད་བཏང་བཞག་པ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་གའི་གི་ཚེ་སྲོག་ལ་འགན་འཁུར་དགོས་ཡོད་པ་ལ་སོགས་པ་དེ་རེད། ད་བཞི་པ་དེ་ད་ལྟ་ཨ་རིའི་ནང་ལ་ཉེ་ཆར་ད་བོད་ནང་ཕར་འགྲོ་ཚུར་འོང་གི་ཆེད་ཁྲིམས་གཏན་འབེབས་བྱས་ཡོད་དུས་ད་དེ་གཞིར་བཟུང་ལག་ལེན་བསྟར་དགོས་ཡོད་པ་དང་དེ་ནང་བཞིན་རྒྱ་ནག་གཞུང་གིས་ཅིག་ད་བོད་མི་མང་པོ་ཞེ་པོ་ཅིག་གི་ཕྱི་སྐྱོད་ལག་ཁྱེར་དེ་ཚོ་བཙན་འཕྲོག་བྱས་བཞག་པ་དེ་ཚོ་རྩིས་སྤྲོད་དགོས་ཀྱི་ཡོད་པ་དང་དེ་ཚོ་རེད། ཨ་ནི་ལྔ་པ་དེ་ད་གཙོ་བོ་དེ་རྒྱལ་སྤྱིའི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་ད་ལྟ་བར་དུ་གནང་བསྡད་པ་གཞུང་དང་མི་མང་གྲོས་ཚོགས་དེ་ཚོ་གི་ཐོག་ནས་ཅིག་རིམ་པ་བཞིན་དུ་གནང་བ་དང་དམིགས་བསལ་གྱི་ད་ཁྲིམས་དང་སྒྲིག་གཞི་དང་དེ་ཚོ་གཏན་འབེབས་མང་པོ་གནང་ཡོད་རེད། དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡག་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད་ཞུ་ཡག་ཡིན། ལགས་སོ། ད་སྤྱིར་བཏང་ནས་བོད་ནང་གི་གནས་སྟངས་སྐོར་ལ་ད་ང་ཚོ་འདུག་བགྲོ་གླེང་གནང་པའི་སྐབས་སུ་ད་རང་བཞིན་གྱིས་བོད་རྒྱ་འབྲེལ་མོལ་གྱི་གནད་དོན་སྐོར་ལ་ག་དུས་ནས་གླེང་སློང་འདུག་སེ་ཡོང་གི་འདུག་ད་ད་ལྟའི་གི་གྲོས་ཚོགས་ཐོག་ལ་ཡོང་ཡོད་རེད། ཨ་ནི་དེའི་ཐོག་ལ་ད་སྲིད་སྐྱོང་མཆོག་གིས་ལན་འདེབས་བྱས་འདུག་སེ་ཕེབས་ཡོད་རེད། དེའི་སྐོར་ལ་ད་སྐུ་ངོ་ལགས་དགོངས་ཚུལ་འདྲ་ཞིག་ག་རེ་ཞུ་ཡ་ཡིན། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རང་རེད། ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་དེའི་ནང་ལ་ཡ་ད་དོན་ཚན་ལྔ་ཙམ་ཡོད་རེད། དོན་ཚན་ལྔ་ཆ་ཞེ་དྲག་གལ་ཆེན་པོ་རེད། ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདིའི་ནང་ནས་ད་ང་རང་ཚོ་གཅིག་བོད་པའི་གནད་དོན་དང་འབྲེལ་བ་ཆགས་བསྡད་ཡོད་པ་དེ་ཤུགས་ཆེ་ཤོས་དེ་དང་ལྷག་པར་དུ་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུའི་ཡང་སྲིད་སྐོར་དང་ད་ནང་བཞིན་པའི་གཅིག་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་ཞི་བའི་ལམ་ནས་སེལ་ཐབས་གནང་ཡ་ཡིན་པ་དེ་ང་རང་ཚོ་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཙམ་མ་ཟད། བཙན་བྱོལ་ང་རང་ཚོ་གཅིག་གྲོས་ཚོགས་སྔ་རྗེས་ཀྱི་གཅིག་བོད་སྐད་ག་ལབ་རེད། གྲོས་ཆོད་དགོངས་དོན་དུ་ཆགས་བསྡད་ཡོད་རེད། དེ་དུས་ཙམ་དེའི་ཐོག་ལ་ཡ་ད་ལྟ་དེ་ནང་ལ་དགོངས་འཆར་གནང་མཁན་ག་ལ་གང་འཚམ་ཅིག་བྱུང་བ་རེད་ལ། ཨ་ནི་ད་ལྟ་བཀའ་ཤག་ནས་མར་གསུང་ཡ་དེ་གི་དེ་ཁོ་ད་རེས་གསལ་པོ་རུ་ཅིག་བཀའ་གནང་བ་ཅིག་གང་ལ་ཟེར་མང་པོ་ཅིག་གིས་ད་ འདི་གསུངས་བསྡད་ཡོད་རེད་བ། ད་བོད་རྒྱ་འབྲེལ་མོལ་དེ་ཁྱོན་ནས་ཡོང་གི་མི་འདུག་སྐུ་ཚབ་ཙམ་ཅིག་ཡང་ད་ལྟ་བར་དུ་སླེབས་ཡོད་མ་རེད་ཟེར་ཡ་དེ་དེ་འདྲ་བྱུང་གི་ཡོད་རེད། ད་དུས་རྒྱུན་དུ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་རྒྱ་ཞི་མོལ་གྱི་བཀའ་མོལ་ཟེར་ཡ་དེ་གས་དེ་ད་དངོས་གནས་དྲང་གནས་ཅིག་ང་ཚོའི་ལག་པ་ལ་མེད་བསྡད་པ། ང་རང་ཚོའི་ངོས་ནས་ད་གུ་བཤངས་བྱེད་ཡ་ཡོད་ན་ཕར་ཡོད་ཚད་བྱས་ཚར་བ་ཞིག་རེད། དེ་ཡིན་དུས་ཙང་ད་ང་ཚོའི་ལག་པ་གཅིག་གིས་རྡོག་པ་བརྡབ་ཡ་ཟེར་མཁན་མེད་དུས་ཙང་ནི་ལག་པ་གཉིས་ཐོག་ནས་རྡོག་པ་བརྡབ་དགོས་པ་རེད། ཨ་ནི་རྒྱ་ཕྱོགས་ནས་ད་ལྟ་བཟང་ཕྱོགས་ཀྱི་ཕ་གིའི་ངོས་ལེན་དང་བརྡ་ལན་ཟེར་མཁན་མེད་དུས་ཙང་ནི་ཡ་ཁོ་ཞེ་དྲག་ཞེ་དྲག་གནང་ཡ་ཟེར་ཕལ་ཆེར་མེད་བསྡད་པ་རེད། ངས་ད་ངོས་འཛིན་བྱེད་སྟངས་དེ་རང་རེད། ད་ཡིན་ན་ཡང་སུ་དགོངས་འཆར་སུ་གསུང་མཁན་མང་པོ་ཡོང་གི་རེད་བ། འདི་ཐོག་ནས་ད་ལྟ་བཀའ་ཤག་གིས་ད་རེས་གསལ་པོ་ཅིག་ག་རེ་གནང་པ་དེ་ལ་ཡ་གང་ལ་ཟེར་ན་བྱེ་བྲག་སྤྱི་འཐུས་པ་གཅིག་གིས་ད་དེའི་ཐོག་ལ་ཡ་སྔ་རྗེས་ཐེངས་མ་གཉིས་ལ་བྱས་ཤིང་དྲི་བ་གནང་ཡོང་དུས་ཙང་ནས་ཡ་མཐའ་མ་དེ་ལ་ཡ་ད་ཨ་ནི་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་ད་ལྟ་ང་ཚོ་ནམ་རྒྱུན་སྐུ་ཚབ་ཟེར་བཙུགས་གནང་གི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ད་དབྱིན་ཇི་ནང་ལ་ཨིན་ཝོའི་སི་ཟེར་ཞུས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེའི་སྐོར་དེ་ལ་ཨ་ནི་སྲིད་སྐྱོང་གི་མཆོག་གིས་ག་རེ་བཀའ་གནང་པ་རེད་ཟེར་ན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་2017ཕྱི་ཟླ་8པའི་7པ་ཡིན་པས་དེ་འདྲ་ཞིག་ནང་ལ་ཡ་ད་ད་ལྟ་བཙུགས་ཀྱི་མ་རེད་ཟེར་བྱས་ནས་དེ་འདྲས་བཀའ་ཕེབས་སོང་ཟེར་བྱས་ནས་དེ། ཅིག་ད་རེས་གྲོས་ཚོགས་ནང་ལ་ཡང་གནས་ཚུལ་གསར་པ་རུ་ཅིག་ང་རང་རུ་ཅིག་ནི་གསར་པ་ཞེ་དྲག་ཡིན། འོ་དེ་འདྲས་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། ད་དེ་དམིགས་བསལ་མང་པོ་ཞིག་ཞུ་ཡ་མེད། ད་ལྟ་གསུངས་པ་ནང་བཞིན་བོད་རྒྱ་འབྲེལ་མོལ་གྱི་དམིགས་བསལ་སྐུ་ཚབ་མ་བཙུགས་ཡ་དང་ཨ་ནི་དེ་ནང་བཞིན་གྱི་ད་ལྟ་བར་དུ་ཕྱག་ལས་གནང་བསྡད་ཡ་གནས་སྟངས་དེ་ཚོ་གང་ལ་གང་འཚམ་ཅིག་ཤེས་ཀྱི་ཡོད་དུས་དམིགས་བསལ་གྱི་གསར་པ་ཞིག་ཚོར་མ་སོང་། ཡིན་ན་ད་ཁ་སང་དེའི་ནང་ལ་ཨ་ནི་ཅིག་འགན་གཙོ་བོ་བཞེས་མཁན་དེ་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་གཅིག་གི་ཐོག་ནས་ཐུགས་འགན་རྒྱ་ཆེན་པོ་བཞེས་ཀྱི་ཡོད་པ་ཅིག་གསུངས་སོང་ཨ། ལགས་སོ། འདི་ནས་ད་ད་ལྟའི་གྲོས་ཚོགས་ཐོག་ལ་ཡ་ད་གཞུང་འབྲེལ་གྱི་ལས་བསྡོམས་ཐོག་མ་ཡིན་པ་གི་ད་ད་ལྟ་མི་སྣ་གསུམ་བསྐོ་གཞག་གནང་ཡས་དེ་ད་གནད་དོན་ཡང་གལ་ཆེ་རུ་ཆགས་འདུག་མི་མང་ཚང་མ་གི་དོ་སྣང་གནང་ཡས་དུ་བྱས་བྱེད་དུས་ད་ད་ལྟ་གཅིག་དེ་ཁྲིམས་ཞིབ་པ་ཆེ་བ་བྱས། ཁྲིམས་ཞིབ་པ་གཞན་གཅིག་བྱས། དེ་བཞིན་ད་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་བྱས་ནས་འདུག་སེ་མི་སྣ་གསུམ་བསྐོ་གཞག་གནང་ཡས་དེ་བྱུང་ད་འདི་ག་འདྲ་འདྲ་བྱུང་སོང་དགོངས་ཀྱི་ཡོད་ན། ད་དེ་ང་ཚོ་གྲོས་ཚོགས་འཐུས་མི་ལ་ཡ་གདམ་ག་བཏང་ཡ་དེ་ཚོགས་ཆུང་ནས་ག་རེ་མཚན་གཏན་འབེབས་བྱས་བཞག་དེ་མ་ག་སླེབས་ཀྱི་རེད། ད་ང་ཚོ་ལ་ཡ་གདམ་ག་བཏང་ས་དེ་དེའི་ནང་ལ་མ་གཏོགས་ཡོད་མ་རེད། ཡིན་ན་ད་རེས་དེ་ཨ་ནི་ཞབས་སྟེགས་གསུམ་ཆ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ངས་དམིགས་བསལ་གྱི་ད་ལྟ་འདི་དང་འདི་བྱས་པ་ཅིག་གི་ཞུ་ཡག་ཟེར་མཁན་མེད། གང་ལྟར་གདམ་ག་མེད་དུས་ཙང་ནས་ཡ་ད་ག་རེ་ཡོད་པ་དེ་དེའི་ཐོག་ལ་འགྲོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འདི་རེད། ད་ཡིན་ན་ཡང་ད་ང་ཚོ་གཅིག་འདི་ཡོད་རེད་བ། མ་འོངས་པ་ལ་ང་རང་ང་ག་རེ་དྲན་སོང་ཟེར་ན་དེ་གདམ་ག་དེ་ཏོག་ཙམ་ཅིག་ལྷུག་སུ་བཏང་ཡ་ལ་ཡ་ད་ད་ལྟ་ད་དེ་མ་གཞི་རྩ་བའི་ད་ཁྲིམས་དང་སྒྲིག་གཞིའི་འོག་ལ་ཅིག་འགྲོ་དགོས་ཡོད་རེད། ད་འགྲོ་དགོས་ཡོད་རེད། དེ་ཡིན་ན་ཡང་གདམ་ག་དེ་ཏོག་ཙམ་ལྷུག་སུ་བྱུང་བ་ན་ཡག་པོ་མེད་འགྲོ་བསམ་སོང་ན་ང་དེ་འདྲ་ཅིག་དྲན་པ་རེད་ཞུ་རེད། ད་དེ་ཁོ་ཐག་ཆོད་ཤར་བསྐྱོད་འགྲོ་ཐུབ་ཡ་ད་གལ་ཡོད་མ་རེད་བ། ལགས་སོ། སྐུ་ངོ་ལགས་འདི་སྐོར་ལ་དགོངས་ཚུལ་ག་རེ་ཡོད་ན། ག་རེ་ལབ་ན་ད་ལྟ་ཁྲིམས་ཞིབ་པ་ཆེ་བ་ལ་ཡ་ད་ལྟ་ད་གཞུང་ཞབས་ཟུར་པ་དངོས་གྲུབ་རྡོ་རྗེ་ལགས་དང་ད་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་གཉིས་ཡོད་པའི་ནང་ལོགས་ནས་ད་ལྟ་དྭགས་པོ་བསོད་ནམས་ནོར་བུ་ལགས་འདེམས་ཐོན་བྱུང་ཡོད་རེད། ད་ཁོ་རང་གཉིས་ཀ་གི་ད་རྒྱབ་ལྗོངས་ལ་གཟིགས་པ་ཡིན་ན་གཞུང་ཞབས་ཀྱི་ད་ཕྱག་ལས་ཀྱི་ཉམས་མྱོང་ཤུགས་ཆེན་པོ་ཡོད་པ་དང་ད་ཅིག་ད་རྒྱུས་མངའ་དང་ཚང་མ་ཡག་པོ་ཅིག་ཡོད་པ་འདྲ་བོ་བྱས། ད་ཁྲིམས་ཞིབ་པ་གཞན་ནང་ལོགས་ལ་ཡ་ད་ཆོས་རིག་དྲུང་ཆེ་ལུང་རྟོགས་ལགས་དང་ད་རྩིས་ཞིབ་ཀྱི་ཚང་དངོས་གྲུབ་ལགས་གཉིས་ཕེབས་དུས་སྐབས་ལ་ཁོ་རང་གཉིས་ཀ་ད་ལྟ་ལོ་གཞོན་ཤོས་འདྲ་བོ་བྱས། ལུང་རྟོགས་ལགས་འདྲ་བོ་ཆ་བཞག་ན་ད་ད་ལྟ་འདེམས་ཐོན་བྱུང་ཡོད་རེད་བ་ལ། ཡང་ད་དངོས་གྲུབ་ལགས་འདྲ་བོ་བྱས་ན་ཡང་དེ་འདྲ་འདྲ་བོ་ཞིག་ཕེབས་ཐུབ་ན་ལབ་ནས་འདི་དགོངས་ཚུལ་འདྲ་བོ་ཅིག་འདི་ཡོང་གི་ད་དེ་ཐོག་ལ་ཁོང་ལ་དགོངས་ཚུལ་ག་རེ། ད་ང་ལ་དེ་འདྲའི་ཐོག་ལ་ད་སྤྱི་ཚོགས་ཐོག་ལ་ལབ་ཀྱི་ཡོད་ན་མ་གཏོགས་ང་ལ་དམིགས་བསལ་གྱི་བསམ་ཚུལ་གང་ཡང་མེད། ག་རེ་ཟེར་དུས་དཔེར་ན་ཁྲིམས་ཞིབ་པ་འདྲ་བོ་ཆ་བཞག་པ་ཡིན་ན། ཁོ་མ་མཐའ་གི་ཚད་དེ་རང་ལོ་50ཧྲིལ་པོ་ལོན་པ་ཅིག་དགོས་ཀྱི་ཡོད་རེད། ད་སྔོན་མ་བར་སྐབས་ཅིག་ལ་ང་ཚོ་བཅའ་ཁྲིམས་གཏན་འབེབས་བྱས་ནས་བཟུང་སྟེ་ད་ལོ་20བར་དུ་གནས་སྟངས་དེ་ག་ལ་བཞག་བཞག་ཡོད་རེད། དེ་མ་གཏོགས་ཀྱི་ཨ་ནི་ཁྲིམས་རྩོད་མཁས་པའི་གྲལ་དུ་ཚུད་པ་དང་ཨ་ནི་ཁྲིམས་ཁང་གཅིག་ནང་ལ་ལོ་7-8ལས་ཀ་བྱས་མྱོང་མཁན། ད་དེང་རབས་ཀྱི་ཁྲིམས་ཀྱི་སློབ་སྦྱོང་ཆ་ཚང་ཡོད་མཁན་དེ་འདྲ་དགོས་ཀྱི་ཡོད་རེད། དེ་དགོས་ཡག་གི་ཆེད་དུ་སྔོན་མ་ང་ཚོ་ལོ་དེ་40བར་དུ་བཞག་ཡག་གི་སྐད་ཆ་དེ་འདྲ་གྲོས་ཚོགས་ནང་རིམ་པ་བྱུང་རེད་དེ། ཨ་ནི་གཅིག་ད་ཁྲིམས་ཞིབ་པ་ཟེར་ཡ་དེ་ཚོ་དེ་ཟེར་ཡ་ལོ་ཡ་ཆེ་ཟེར་ཡ་དགོས་ཡོད་སྐད་ཆ་འདྲ་བོ་མང་པོ་ཅིག་བཤད་བྱས་ནས། ཨ་ནི་50བར་དུ་བཞག་རེད། ད་དེ་ཚད་རེད། དེ་ཚད་དེ་ཡིན་དུས་དེ་ཚད་ལངས་བསྡད་པ་ལ་ཨ་ནི་དམིགས་བསལ་གང་ཡང་ཞུ་ཡ་མེད། ད་དེ་སྐོར་མི་སོ་སོ་སོའི་བསམ་ཚུལ་རེད། ཨ་ནི་ད་ལྟ་ཁོ་རང་རྣམ་པ་གསུམ་ཀ་དེ་དོན་དག་ཁོ་ཐིགས་པ་རིམ་འཛེགས་བྱས་ནས་དྲུང་ཆེ་བར་དུ་ཡོང་བསྡད་མཁན་གྱི་གནས་སྟངས་ཆགས་བསྡད་དུས་ཁོ་ང་ཚོ་གི་ལས་དོན་ཚང་མ་ཐོག་ལ་ཉམས་མྱོང་དང་ཅིག་འགན་ཆ་ཚང་འཁུར་ཐུབ་མཁན་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཁོ་མི་སུ་ག་འདྲའི་གནས་སྟངས་ག་འདྲ་རེད། ག་གཅིག་ཡར་བདམས་རེད། གཅིག་མར་ཟགས་རེད། དེ་གནས་སྟངས་ག་རེ་རེད་ཟེར་ཡ་དེ་ དམིགས་བསལ་གང་ཞུ་ཡ་མེད་ཞུ། ལགས་སོ། གསན་མཁན་རྣམ་པ་ཚོ་ཞུ་ཡས་ལ་ཡ་ད་ད་ལྟ་ཁྲིམས་ཞིབ་པ་ཆེ་བ་དེ་ལ་ཡ་ད་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་དང་། ད་ལྟ་ཁྲིམས་ཞིབ་པ་གཞན་ལ་ཡ་ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་བྱས། ཨ་ནི་ད་ལྟ་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་། ད་ལྟ་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་དེ་ལ་ཡ། དབང་འདུས་ཚེ་རིང་ལགས་འདུག་བསྐོ་བཞག་བྱུང་ཡོད་རེད། ད་དེ་ནས་མར་འདུག་ད་ལྷན་ཁང་ཁག་གི་ལས་བསྡོམས་ནས་སྐོར་ལ་འདུག་མར་ཕྱིན་པ་ཡིན་ན་དང་པོ་ཆོས་རིག་ལས་ཁུངས་དེའི་སྐོར་ལ་ཆགས་ཀྱི་འདུག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ནང་ལོགས་ལ་གསལ་བསྡད་དེ་ལ་ཡ་ད་དེང་སྐབས་ང་རང་ཚོ་བོད་པའི་དགོན་སྡེ་ཁག་གི་ནང་ལོགས་ལ་བོད་རིགས་གྲྭ་བཙུན་གྱི་བརྒྱ་ཆ་དེ་33་བྱས། བོད་རིགས་མ་ཡིན་པའི་གི་བརྒྱ་ཆ་དེ་67་ཆགས་བསྡད་པ་ལས་ནི་ད་བོད་རིགས་དེ་ཉུང་ང་བྱས་ཨ་ནི་བོད་རིགས་མ་ཡིན་པ་དེ་མང་ང་ཆགས་བསྡད་བྱེད་དུས་ག་ལ་དེའི་སྐོར་ལ་ཡ་ད་གྲོས་ཚོགས་ནང་ལོགས་ལ་གླེང་སློང་འདྲ་ཞིག་ག་རེ་བྱུང་ན་ཡང་བཀའ་བློན་གྱིས་གསལ་བཤད་འདྲ་ཞིག་ག་རེ་ཕེབས་ན་དགོངས། ད་དམིགས་བསལ་གྱི་གྲོས་ཚོགས་ནང་ལ་ད་ལོ་མང་པོ་སྔོན་ནས་ནི་གནས་སྟངས་དེ་བཤད་བསྡད་ཀྱི་ཡོད་རེད། བཤད་བསྡད་རེད་དེ་ཁོ་ལོ་རེ་རེ་བཞིན་ནི་འགྱུར་བ་དེ་མང་རུ་མང་རུ་མ་གཏོགས་ཉུང་འགྲོ་ཡག་གི་གནས་སྟངས་གང་ཡང་ཡོད་མ་རེད། ད་ང་ཚོ་བར་སྐབས་ལ་ད་1980 གྲངས་ནས་བཟུང་སྟེ་ད་2000་བར་2010་ཡས་མས་ད་2008 9་དེ་བར་ཐག་ལ་ང་ཚོ་བཙན་བྱོལ་ནང་གི་གྲྭ་རྒྱུན་དེ་བོད་ནས་ཤུགས་ཆེན་པོ་ཞེ་པོ་ཅིག་ལབ་བྱས་ནས་ང་རང་ཚོ་ཅིག་ད་བོད་པ་རང་གི་ཅིག་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། གཞན་པ་ཅིག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ད་ཅིག་གྲྭ་བཙུན་འདི་ཚོ་བྱེད་མཁན་དེ་དཔེ་ཧ་ལས་ཡག་གི་ཉུང་ཉུང་ང་རང་ཚོ་བོད་པ་རང་ཡིན་ན་ཉུང་ཉུང་རེད། དེ་ཡིན་དུས་ད་འདི་ལ་ཞེ་པོ་ཅིག་བྱེད་གཏོང་ཡག་གང་ཡང་མེད་པ་དེ་གསལ་པོ་ཆགས་ཚར་རེད། ཡིན་ན་གླེང་སློང་དེ་ཡང་ཡང་དེ་ང་ཚོ་གནང་བསྡད་ཀྱི་ཡོད་རེད་དེ། ཐབས་ལམ་འདི་འདྲ་འདུག་བསམ་བསམ་ཅིག་ཁ་སང་གྲོས་ཚོགས་འཐུས་མི་དེ་སྔ་ཡང་སུ་ལ་ཡོད་མ་རེད། ད་ལྟ་ཡང་སུ་ལ་གང་མཐོང་མ་སོང་། ཡིན་ན་ད་གནས་སྟངས་འདིའི་ཐོག་ནས་ཆོས་དང་རིག་གཞུང་ཐོག་དུས་དུས་ལ་ང་རང་གི་བསམ་བློ་བཏང་དུས་ཡང་འདི་གླེང་སློང་མང་པོ་ཞེ་པོ་ཅིག་བྱས་བསྡད་པ་ཡིན་ན་ཁོ་ད་ལྟ་ང་ཚོ་ཤུགས་ཆེ་ཤོས་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ཚོ་རེད། ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ད་ཅིག་ད་དེང་སང་གི་ང་ཚོ་བོད་རིགས་མ་རེད་ཟེར་ནས་བཤད་ཀྱི་ཡོད་ན་མ་གཏོགས་ཀྱི་རིགས་དེ་མང་ཆེ་བ་བོད་རིགས་འདྲ་བོ་ཅིག་རེད། ད་ང་ཚོ་བོད་པ་ཨ་ཁོ་ཟེར་ང་ཚོ་སྐྱབས་བཅོལ་བ་གང་ཆགས་ཡོད་མ་རེད་མ་གཏོགས་ཀྱི་ཁོ་རང་ཚོ་སྐད་དང་ཡི་གེ་དང་རིག་གཞུང་དང་དེ་ཚོ་ཚང་མ་ང་ཚོ་དང་གཅིག་པ་འདྲ་བོ་ཅིག་ཆགས་བསྡད་དུས་ཆོས་ལུགས་དེ་ཚོ་ཐོག་ནས་རྒྱུན་འཛིན་བྱེད་ཡ་ལ་འགལ་རྐྱེན་དང་ཞེ་དྲག་ཅིག་འཕྲད་ཀྱི་མ་རེད། ཡིན་ནའང་ད་ང་ཚོ་ཅིག་བོད་པ་རང་གི་ངོ་བོ་སྟོན་ཡ་དང་དེ་འདྲ་གི་ཐོག་ནས་དཀའ་ངལ་ཅིག་རང་བཞིན་གྱིས་འཕྲད་བསྡད་ཀྱི་རེད་དྲན་གྱི་འདུག་ང་རང་ཚོ། གདན་ས་ཁག་གཙོ་གྱུར་གྱི་དགོན་པ་གྲྭ་ཚང་ནང་ལ་ཡ། ད་ལྟ་ཁྱེད་རང་གིས་གྲངས་ཀ་ཅིག་གསུངས་གནང་སོང་བ། དེ་ད་ག་རང་དེའི་ཐོག་ལ་ཡ་ད་སྔ་རྗེས་ད་ལྟ་གོ་བསྡུར་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་ང་རང་ཚོ་ངས་དེ་ག་རེ་དྲན་གྱི་འདུག་ཟེར་ན་ང་རང་ཚོ་འདི་ནས་གྲྭ་རྒྱུན་ཡོང་མཁན་ང་རང་ཚོ་བོད་རིགས་ནང་ནས་གྲྭ་རྒྱུན་ཡོང་མཁན་ཞེ་དྲག་ཉུང་ཉུང་ཆགས་ད་ལྷག་པར་དུ་ཡང་བཙན་བྱོལ་ནང་ལ་ཡོད་བསྡད་པ་ནི་ཞེ་དྲག་གི་དཀོན་པོ་ཆགས་བསྡད་ཡོད་རེད། ད་སངས་རྒྱས་ཀྱི་བསྟན་པ། བོད་བརྒྱུད་ནང་བསྟན་འདི་གའི་འདི་ནི་ང་ཚོའི་གི་ད་ཅིག་རྩ་ཆེན་པོ་ཞེ་པོ་ཅིག་འཛིན་ཡག་གི་ད་བོད་པའི་གི་ཐུན་མོང་མ་ཡིན་པའི་གི་རྣམ་པ་སྟོན་ཡག་དེ་དངོས་གནས་དྲང་གནས་ཆོས་དང་རིག་གཞུང་འདིའི་ཐོག་ནས་སྟོན་འགྲོ་གི་ཡོད་རེད། ད་ཡིན་ནའི་ང་ཚོ་ཅིག་བསམ་བློ་འདི་རྒྱ་ཆེ་ས་རུ་ཅིག་ཕར་བཏང་བྱས་པ་ཡིན་ན། ང་ཚོ་སངས་རྒྱས་ཀྱི་བསྟན་པ་རང་ག་སངས་རྒྱས་ཀྱི་བསྟན་པ་གནས་དགོས་ཀྱི་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ཡིན་གཅིག་མིན་གཅིག་བོད་པ་གཅིག་གིས་བྱེད་དགོས་ཀྱི་ཡོད་པ་དེ་ཁྱབ་པ་ཟེར་མཁན་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ཡ་མི་རིགས་སུ་འདྲ་ཞིག་ཡིན་པ་ཡིན་ན་ལྷག་པར་དུ་ཡང་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་གས་དེ་ང་ཚོ་ལོ་རྒྱུས་ཀྱི་ཆ་ནས་བྱས་བྱས་ནས་བོད་པ་དང་ཐག་ཉེ་འབྲེལ་མཚུངས་ཡིན་པ་ལྷག་པར་དུ་ཡང་ཆོས་དང་སྐད་རིགས་མང་པོ་ཅིག་ལས་ང་ཚོ་གཅིག་གྱུར་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་དོན་དག་ལ་ཡ་ངས་བསམ་པ་བྱས་པ་ཡིན་ན་ད་ག་འདྲས་ཅིག་ནས་ཕེབས་པ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་ད་ག་རང་དམིགས་ཡུལ་འདིར་ས་དེ་དེ་ཡིན་པ་ཡིན་ན་ཏན་ཏན་ང་ཚོ་དེ་དཀའ་ངལ་ཟེར་མཁན་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་དེ་མིན་ཡིན་ན་ཡང་ད་ང་རང་ཚོ་བོད་པ་ཡིན་པ་ཅིག་དང་ང་རང་ཚོ་བོད་རིགས་དེ་ལ་ཡང་ང་ཚོ་འཐབ་རྩོད་ཅིག་ཡོད་དུས་ཙང་ནས་ཡང་དེའི་གི་རང་བཞིན་གྱི་ཐོག་ནས་བཏང་ཡོང་དུས་ཙང་ནས་ཡང་གྲལ་ཕྲན་བུ་ཞིག་དེ་ཚོ་ཞིག་ང་ཚོ་བསམ་བློ་བཏང་ཡག་ཅིག་ཡོད་རེད་དེ། ཡིན་ན་རྒྱ་ཆེ་ས་ལ་ཡང་བསྟན་པ་སྤྱིའི་གི་བསམ་བློ་ཞིག་བཏང་པ་ཡིན་ན་ངའི་བསམ་པ་ལ་དེ་རྩ་བའི་བགྲོ་གླེང་ད་སྔ་རྗེས་ཡོང་བསྡད་ཀྱི་འདུག་དེ་ཡིན་ན་དེ་གནད་འགག་ཆེ་ས་གས་མཐོང་གི་མི་འདུག་བསམ་གྱི་ཡོད་རེད། ངས་འགྲོ་བཞིན་ན། དེ་འདྲའི་ལྟ་སྟངས་དེ། ལགས་སོ། ད་ཨ་ད་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་བགྲོ་གླེང་དང་འབྲེལ་ནས་ད་ལྟ་གཞུང་བསྟེན་དགྲ་ལྷའི་སྐོར་ལ་ཡ་ད་ལྟ་གླེང་སློང་མང་པོ་ཅིག་བྱུང་སོང་བ་ལ། འདིའི་ཐོག་ལ་ཡིན་པར་བྱས་ན་ད་གཙོ་བོ་ད་ག་ལོར་གླེང་སློང་ག་རེ་ཅིག་བྱུང་ཡོད་ན་ནི་ཡང་དེ་གནད་དོན་ག་འདྲ་འདྲ་ཆགས་ཡོད་ནམ། ད་གླེང་སློང་ཟེར་ན་ད་ལྟ་གཙོ་བོ་འདྲ་བོ་དེ་འདི་རེད། ད་དེ་སྔོན་ནས་ང་ཚོ་གི་ཅིག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཟེར་ན་དེའི་འོག་ལ་ད་སྔོན་མ་ནས་ད་གཞུང་གིས་ངོས་འཛིན་གནང་བཞག་ཆོག་གི་ད་གནས་ཆུང་ཆོས་རྒྱལ་ཆེན་པོ་དང་། ད་ལྟ་སྐུ་རྟེན་ངོ་བཞུགས་ཀྱི་ཚེ་རིང་མཆེད་ལྔ་དང་གཉན་ཆེན་ཐང་ལྷ་བཅས། ཨ་ནི་སྐུ་རྟེན་ངོ་བཞུགས་མེད་པ་དེ་ཨ་ནི་དགའ་གདོང་དང་སྔོན་མ་རྡོ་རྗེ་གཡུ་སྒྲོན་དང་དེ་ཚོ་སྔོན་མ་ནས་ད་ངོས་འཛིན་ཅིག་གནང་ཤར། དེའི་ཁ་ལ་ད་ཉེ་ཆར་གཉིས་ཀྱི་ངོས་འཛིན་གསར་པ་གནང་དུས་ཨ་ནི་དེ་གནང་ཚོགས་གནང་ཕྱོགས་དེ་ཚོ་ག་རེ་རེད་ཟེར་ཡ་དེ་གི་གནས་སྟངས་དེ་གླེང་སློང་བྱུང་བ་རེད། ད་དེ་ལ་ཆོས་རིག་བཀའ་བློན་གྱིས། གཅིག་ད་བརྟན་བཞུགས་དང་དེ་འདྲ་ལ་ནི་ཁོ་རང་ཚོ་སྐུ་རྟེན་དེ་ཚོ་ཕེབས་པ་དང་ནི་དེ་ཚོ་ལ་ཞིབ་འཇུག་མང་པོ་གནང་གི་ཡོད་པ་དང་དམིགས་བསལ་གྱི་གནས་ཆུང་ཆོས་རྒྱལ་ཆེན་པོ་ནི་བཞུགས་གནང་ནས་བརྟག་དཔྱད་གནང་གི་ཡོད་པ་དང་དེ་ནང་བཞིན་གྱི་ད་ ཐོག་ནས་མར་བཀའ་འབྲེལ་དང་དེ་འདྲ་གི་ཐོག་ནས་ཡང་གནང་གི་ཡོད་པའི་གནས་སྟངས་ཅིག་ད་བྱུང་བ་རེད། ད་དེ་མ་གཏོགས་ཀྱི་ཡང་དེ་ཅིག་འགྲིག་གི་རེད་དང་འགྲིག་གི་མ་རེད་ད་དེ་འདྲའི་གནས་སྟངས་ད་ལྟ་གི་བྱུང་ཡོད་མ་རེད། ལགས་སོ། ལགས་སོ། ད་དེ་ནས་མར་ད་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་འདུག་སེ་མར་ཅིག་བལྟས་པ་ཡིན་ན་ད་གཙོ་བོ་ད་ལྟ་ས་ཁང་སྒྲིག་གཞི་དང་ཨ་ནི་ད་གསར་འབྱོར་ལ་ཡ་སྡོད་ཁང་རྒྱག་ཡ་དང་དེ་འདྲའི་གི་གནད་དོན་འདྲ་བོ་ཅིག་སྐོར་ལ་ཤུགས་ཆེ་འདྲ་བོ་ཅིག་བྱུང་སོང་དྲན་གྱི་འདུག་དེའི་ཐོག་ལ་ཐོག་མ་ད་ལྟ་ཟླ་གུང་ལགས་ཀྱིས་ད་སྤྱི་བཏང་ནས་བགྲོ་གླེང་བྱུང་བ་དང་དེ་གའི་ཐོག་ལ་ཡ་དགོངས་ཚུལ་ག་རེ་བྱུང་ཡོད་ན། གཞི་རྩའི་ས་ཁང་སྒྲིག་གཞི་དེ་ད་གཏན་འབེབས་ཟིན་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་སྒྲིག་གཞི་ཁ་ཤས་ཅིག་དངོས་སུ་ལག་ལེན་བསྟར་དུས་ཙམ་ནས་ཡང་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ད་ལྟའི་ས་ཁང་དེ་ང་ཚོ་གཞིས་ཆགས་ད་ཁྱོན་མང་ང་ནང་ལ་ག་འདྲས་ཡིན་མིན་ནི་གཞིས་ཆགས་རེ་གཉིས་ནང་ལ་དེ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད་བསམ་གྱི་ཡོད་རེད། ད་འདི་ནང་ལ་ཡང་དགོངས་འཆར་གནང་མཁན་ཁག་མང་པོ་བྱུང་། ས་ཁང་སྒྲིག་གཞི་དེ་ལག་ལེན་བསྟར་དགོས་ཀྱི་ཡོད་པའི་གི་ཐོག་ལ་ཤུགས་རྐྱེན་གྱི་ཐོག་ལ་ཡང་བཀའ་མོལ་གནང་མཁན་བྱུང་ཡོད་རེད། ད་ག་ནང་བཞིན་པའི་ཡང་གཅིག་དེ་སྔ་གཞིས་ཆགས་ཁག་ནང་ལ་རྒྱུན་རིང་པོ་ཅིག་བསྡད། ཨ་ནི་ལྷག་པར་དུ་ཡང་གཅིག་ས་ཞིང་འདེབས་ལས་དང་མཚོན་པའི་གི་གནས་ཚུལ་མང་པོ་ཞིག་ཐོག་ལ་ཡང་རྒྱུས་མངའ་ཡོད་བསྡད་པའི་གི་ང་རང་ཚོ་ཕྱག་སྦྲེལ་བྱེད་དུས་ག་ལ་གང་འཚམ་ཅིག་ཡོད་རེད། ད་དེ་ཚོའི་གི་དགོངས་འཆར་རུ་ཞིག་ག་རེ་གནང་གི་ཡོད་རེད་ཟེར་ན། ད་སྒྲིག་གཞི་འདིའི་ཏོག་ཙམ་ཅིག་ལག་ལེན་བསྟར་ཡ་ཐོག་ལ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ་ཅིག་དེའི་རྒྱུ་མཚན་གང་རེད་ཟེར་ན། རྒྱ་གར་དབུས་གཞུང་དང་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་བཞེས་སྟངས་གཅིག་རེད། ད་ག་ནང་བཞིན་པའི་གི་མངའ་སྡེ་སོ་སོའི་ནང་ལ་ཡ་རྒྱ་གར་དེ་ག་དུས་ནས་federal structure་ཡིན་དུས་ཙང་ན་མངའ་སྡེ་སོ་སོའི་ནང་ལ་ཡ་ཡང་ཁོ་རང་ཚོ་ཁྲིམས་དང་སྒྲིག་གཞི་མང་པོ་ཅིག་བཟོ་ཡག་གི་ཆ་རྐྱེན་ཅིག་ཡོད་རེད་པ། དེ་འདྲའི་གི་བརྟེན་བྱས་བྱས་ནས་མངའ་སྡེ་གི་ཁྲིམས་དང་མ་མཐུན་པ་ཆགས་པ་ཡིན་ན། ང་ཚོ་མངའ་སྡེ་ནས་བརྒྱུད་བྱས་ནས་ཡང་བོད་པ་ལ་ཡ་མཐུན་རྐྱེན་རག་ཡ་དེ་ཚོ་ཁྲིད་དེ་ཨ་ནི་དོ་ཕོག་ཞིག་འཁྲི་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ང་ཚོ་ག་དུས་ནས་མངའ་སྡེ་གི་ཁྲིམས་ག་རེ་ཡོད་པ་དེ་ཚོ་ལ་ཡ་བརྩི་སྲུང་གནང་དགོས་ཡ་ཡིན་དུས་ཙང་ནས་ཡ་ས་གནས་ལ་ཡ་རྒྱུས་མངའ་ཡོད་བསྡད་པ་དེ་ཚོའི་ཐོག་ནས་ཅིག་བསམ་འཆར་རུག་རུག་བཟོས་བྱས་ནས་དགོངས་འཆར་བྱུང་ནས་ཨ་ནི་ཡང་དེ་ཚོའི་ཐོག་ལ་ཡ་དགོངས་པ་བཞེས་ཕྱོགས་ཤིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར། དེ་འདྲའི་དགོངས་འཆར་དེ་འདྲ་ཡོང་གི་འདུག་དེ་དགོངས་འཆར་དེ་ཚོ་ཡང་ཁོ་དངོས་ཡོད་དང་འཚམ་པ་ཅིག་རེད་བསམ་སོང་ན་ང་ནི་དེ་དྲན་གྱི་ཡོད། གང་ལ་ཟེར་ན། ང་ཚོ་ད་ལྟ་ལ་ཡ་ད་དེ་ང་ཁྱད་པར་གྱི་ང་སྤྱི་འཐུས་ཡིན་པའི་ཆ་ནས་ལབ་ན་སྐྱོན་མི་འདུག་ང་ཚོ་ད་ལྟ་གྲོས་ཚོགས་ལ་ཞན་ཆ་གཅིག་ཡོད་རེད། ད་དེ་གཞིས་ཆགས་དང་འབྲེལ་བའི་ཐོག་ལ་གཞན་དག་ཞན་ཆ་ཞུ་དགོས་མ་རེད་ད། དེ་གང་ལ་ཟེར་ན། དེའི་ནང་ལ་གྲོས་ཚོགས་འཐུས་མི་བཀུར་འོས་གྲོས་ཚོགས་འཐུས་མི་མང་པོ་ཞིག་ཡོད་རེད། རྩ་བའི་ཆོས་དང་རིག་གཞུང་མཚོན་པའི་གི་གནས་ཚུལ་མང་པོའི་ཐོག་ལ་ཞེ་དྲག་གི་ཐུགས་རྒྱ་ཆེན་པོ་དང་དགོངས་པ་ག་ས་ཞེ་དྲག་མཁྱེན་ཡོན་ཆེན་པོ་རེད་དེ། ཡིན་ན་ཡང་གཞིས་ཆགས་དང་འབྲེལ་བའི་གནས་ཚུལ་དེ་ཚོའི་ཐོག་ལ་ཡང་ཏོག་ཙམ་རྒྱུས་མངའ་དེ་ཞན་པ་ཞིག་ཡོད་པའི་ཆ་ནས་ཨ་ནི་ཁྲིམས་དང་སྒྲིག་གཞི་བཟོ་དུས་ཙང་ནས་ང་ཚོ་སྐུ་ངལ་ཅིག་འཕྲད་བསྡད་ཡ་ཅིག་ངས་དེ་འདྲ་ཞིག་མེད་འགྲོ་བསམ་བསམ་རེད། ད་དེ་ངའི་སྒེར་གྱི་མཐོང་སྟངས་རུ་ཅིག་རེད། ས་ཁང་གི་སྒྲིག་གཞི་དེ་ད་ང་ཚོ་གི་ནས་བསམ་ཚུལ་ཁ་ཤས་ཅིག་བཏོན་ཡོད་རེད། ཨ་ནི་དེའི་གཞུག་གུ་ལ་ནང་སྲིད་བཀའ་བློན་གྱི་ལན་འདེབས་དང་གནས་སྟངས་ག་པར་བལྟས་པ་ཡིན་ན། དོན་དག་ངོ་མ་དེ་ད་ལྟ་ས་ཁང་སྒྲིག་གཞི་ལག་ལེན་བསྟར་ཡ་དེ། ད་ནང་སྲིད་ལས་ཁུངས་དབུས་བོད་མིའི་ངལ་སེལ་ཚོགས་པ་ལ་ཅིག་ཐོབ་ཐང་ཆ་ཚང་ཡོད་རྒྱུ་དེ་ཚོ་ལ་ལག་ལེན་བསྟར་བཞག་པ་ཅིག་རེད་ཤག་ཨ་ནི་དེ་མ་ཡིན་མཁན་རྒྱ་གར་གཞུང་གི་བརྒྱུད་ནས་བོགས་མ་བཏང་བཞག་རྒྱུ་གི་ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་མ་ཡིན་མཁན་ད་ཚོགས་པ་སོ་སོ་གི་ཉོས་བཞག་རྒྱུ་དེ་ཚོ་ལ་ད་ས་ཁང་སྒྲིག་གཞི་གིས་ཁྱབ་ཀྱི་ཡོད་མ་རེད། དེ་ཡིན་དུས་གནས་སྟངས་དེ་ད་རྒྱ་གར་ལྷོ་ཕྱོགས་ང་ཚོ་གི་ཞུ་ཡ་དེ་ཁ་ཚོན་ལུགས་གསུམ་གི་དེ་རེད། ཡིན་ན་ད་ང་ཚོ་གི་དཔེ་ཆ་བཞག་པ་ཡིན་ན་ད་འདི་ནས་མར་རྒྱ་གར་བྱང་ཕྱོགས་ནས་ད་བདེ་སྐྱིད་གླིང་འདྲ་བོ་ཅིག་ཆ་བཞག་ཨ་ནི་ཕ་གིའི་ལུགས་གསུམ་འདྲ་བོ་ཅིག་ཆ་བཞག་ན་ཁོ་གཉིས་ཀྱི་ས་ཆ་གི་གནས་བབ་དང་རྒྱ་གར་གཞུང་གིས་ང་ཚོ་ལ་བོགས་མ་སྟེར་སྟངས་ཀྱི་གནས་སྟངས་དེ་ལོགས་ཀ་རེད་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ལག་པ་འཆང་ཡ་ལ་དེ་དཀའ་ལས་ཡོད་ས་རེད། ཨ་ནི་ཡིན་ནའང་ས་ཁང་སྒྲིག་གཞི་དེ་ཐོག་མར་བཟོས་དུས་བཀའ་ཤག་གིས་འཆར་འགོད་བྱས། ནང་སྲིད་ལས་ཁུངས་ཀྱིས་དང་བཀའ་ཤག་གོ་བསྡུར་ཆ་ཚང་བྱས་ནས་ཡར་སྤྲད་པ་ཅིག་ཆགས་ཀྱི་ཡོད་རེད། མ་ཚད་2014་གི་རྗེས་ལ། 2014་གི་ད་བཙན་བྱོལ་བོད་མི་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་བྱས་ཚར་བའི་གཞུག་གུ་ལ་ད་ལྟའི་ནང་སྲིད་བཀའ་བློན་དེ་ནང་སྲིད་དྲུང་ཆེ་ཡིན་པའི་གནས་སྐབས་དང་སྐབས་དེ་དུས་ནང་སྲིད་བཀའ་བློན་གྱིས་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་སྒྲིག་གཞི་མང་པོ་ཞེ་པོ་ཅིག་འགྱུར་བ་བཏང་ན་ད་ལག་ལེན་བསྟར་ཐུབ་ཀྱི་ཡོད་ཆ་རྐྱེན་དེའི་འོག་ནས་གསུངས་རེད་དེ། ད་དེ་རིང་གྲོས་ཚོགས་ནང་ལ་གླེང་སློང་གནང་སྟངས་ག་པར་བལྟས་པ་ཡིན་ན་ད་དུང་ཡང་འགྱུར་བ་གཏོང་དགོས་ཡ་ཁ་ཤས་ཅིག་ཡོད་བསྡད་པའི་རྣམ་པ་ཅིག་མཐོང་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ལག་ལེན་བསྟར་ཡ་དེའི་ཐོག་ལ་ད་དཔེ་ཆ་བཞག་ན་ད་ལ་དྭགས་དེ་གླེང་སློང་བྱུང་ཡོད་རེད། ལ་དྭགས་ནས་ས་ཆ་མང་པོ་ཞེ་པོ་ཅིག་བཙོང་བཞག་ཡོད་རེད། དེ་ཚོ་བཙོང་ས་དེ་ཚོ་མི་ཆུང་ཆུང་ཁྱོན་ནས་མ་རེད། ཕ་གིའི་ཉོ་མཁན་དེ་ཚོ་མི་ཆེན་པོ་དང་དེ་འདྲའི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ལག་ལེན་བསྟར་བསྡད་ས་དེ་ནང་སྲིད་ལས་ཁུངས་ལ་བདག་དབང་ཆ་ཚང་ཡོད་རྒྱུ་དེ་རེད་འདུག་བ། འོ་དེ་གི་ཁྱད་པར་ཅིག་འགྲོ་གི་འདུག་ཟེར་དེ་ཞུ་ཡ་ཡིན། ཨ་ནི་ད་ཅི་བོད་ནས་ཕེབས་མཁན་སྐོར་ལ་ཅིག་དྲིས་སོང་ཨ། ད་བོད་ནས་ཕེབས་མཁན་དེ་ལ་ད་མང་པོ་ཅིག་ཞུ་དགོས་ཡ་གི་གནས་སྟངས་གང་ཡང་མི་འདུག་ད་ལྟ་གང་ལ་གང་འཚམ་གྱི་བཀའ་ཤག་གི་ཐོག་ནས་མཐུན་རྐྱེན་སྦྱོར་སྤྲོད་བྱས་བསྡད་པ་དེ་ཧ་ལས་ཡ་གི་ཅིག་བཀའ་དྲིན་ཆེན་པོ་ཅིག་རེད་དྲན་གྱི་འདུག་ད་ང་ཚོ་ཁོ་བོད་ནས་ཕེབས་ཡོང་དུས་དཀའ་ངལ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ཡིན་ན་ཅིག་ད་ཐོབ་ཐང་གི་ཐོག་ནས་ད་ཁ་སང་དཔེར་ན་བེ་ལ་ཀོ་བེ་ལ་ཁང་པ་རྒྱབ་རྒྱུ་འདྲ་བོ་ཅིག་ཡིན་ན་ང་ཚོ་སྲི་ཞུའི་ལས་བྱེད་པ་ཅིག་དྲུང་གཞོན་ལས་རོགས་བཅས་ཀྱི་གནས་སྟངས་དང་མཉམ་དུ་བརྒྱབ་ཡོད་གསུང་ཡ་དེ་ཚོ་རེད། ང་ཚོ་དྲུང་གཞོན་ལས་རོགས་བཅས་ཡིན་པ་ཡིན་ན་ལོ་ག་ཚད་ལ་དཀའ་ལས་བརྒྱབ་ནས་གཞུང་ལ་ཞབས་ཕྱི་ཞུ་མཐའ་མ་འགྲོ་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཚོ་ལ་བལྟས་པ་ཡིན་ན་ཧ་ལས་ཡ་གི་བཀའ་དྲིན་ཆེན་པོ་རེད། ད་ལྟ་ད་ལོ་གི་སྔོན་རྩིས་ནང་ལ་འཆར་གཞི་མང་པོ་ཞེ་པོ་ཅིག་བསྒྲིགས་བཞག་ཡོད་རེད། སྔོན་རྩིས་མང་པོ་ཞེ་པོ་ཅིག་ཞུས་བཞག་ཡོད་རེད། དེ་ཡིན་དུས་ཨ་ནི་དེ་གནང་བ་དེ་ལ་ཚུལ་བཞིན་དུ་བེད་སྤྱོད་གཏང་དགོས་ཡ་དང་། མདང་དགོང་དཔེ་ཆ་བཞག་ན་བདེ་སྲུང་ལས་ཁུངས་སྐབས་སུ་ཡོང་གི་འདུག་བ། དང་པོ་ཨ་སི་བཟོ་མཁན་ཐོ་མང་པོ་ཞེ་པོ་ཅིག་བརྒྱབ། མཇུག་ལ་མི་ག་བ་མེད་བརླག་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་ནང་བཞིན་ཨ་ནི་བེ་ལ་ཀོ་བེ་ལ་ཆགས་འདུག་བ། སྔོན་མ་མི་མང་པོ་ཞེ་པོ་ཅིག་ད་ལྟ་ཁོ་ཁང་པ་80ཐམ་པ་བརྒྱབ་ཡོད་རེད་དེ་མི་ཚང་30 40མ་གཏོགས་མེད་པ་དེ་འདྲ་ཆགས་ཀྱི་འདུག་བ། དེ་ཡིན་དུས་མཐུན་རྐྱེན་དེ་གང་གནང་བ་དེ་ལ་ཨ་ནི་ཁོ་ཅིག་བཀའ་དྲིན་ཆེན་པོ་རེད་དྲན་གྱི་འདུག་ལགས་སོ། ད་འདི་ནས་མར་འདུག་བྱེད་དུས་ག་ལ་ད་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དེ་སྒང་ལ་སླེབས་འདུག་འདི་ནང་ད་གཙོ་བོ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ད་ལས་དོན་དང་འབྲེལ་བའི་གི་གལ་ཆེ་ཅིག་ལབ་དགོས་རེད། དོ་སྣང་སླེབས་པ་ད་ཛ་དྲག་ཆེ་ཅིག་ད་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་ནས་འདི་ཆགས་ཀྱི་འདུག་ད་ད་ལན་གྱི་གྲོས་ཚོགས་ཐོག་ལ་ཡིན་ན་ད་བཀའ་བློན་མཆོག་གིས་ད་ལྟ་དཔྱ་དངུལ་བསྡུ་རུབ་ཀྱི་ཐད་ལ་ཕྱི་རྒྱལ་ཁག་ལ་ཡིན་ན་ད་དྲ་རྒྱའི་ཐོག་ནས་བསྡུ་རུབ་གནང་ཡས་དེ་ཕལ་ཆེར་གྲ་སྒྲིག་ཡོད་པ་འདྲ་བོ་ཅིག་འདུག་ལན་འདེབས་གནང་སོང་ལ། ལགས་འོང་། ད་དང་བླངས་དཔྱ་དངུལ་ལག་དེབ་དེ་ང་ཚོ་སྤྲད་ཡས་དེ་གལ་ཆེ་ཤོས་ད། བར་སྐབས་སྔོན་མ་བཀའ་ཤག་གིས་གསུངས་རེད། ཅིག་དང་བླངས་དཔྱ་དངུལ་ལག་དེབ་དེ་ད་དཔལ་འབྱོར་གྱི་གནས་སྟངས་ཅིག་རེད་མ་གཏོགས་བོད་མི་ངོས་འཛིན་བྱེད་ཡ་གང་མ་རེད་གསུངས་རེད། དེ་ཡིན་ན་ད་ལྟ་ད་དངོས་གནས་ཀྱི་བོད་མི་ངོས་འཛིན་བྱེད་ཡ་དེ་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་མ་གཏོགས་གང་ལྷག་ཡོད་མ་རེད། ཁོ་ཨ་རི་ལ་བསྡད་མཁན་ཡིན་ན་ཨ་རི་མི་སེར་ཡིན་མཁན་ཡོད་རེད། རྒྱ་གར་ལ་བསྡད་མཁན་ཡིན་ན་རྒྱ་གར་མི་སེར་ཡིན་མཁན་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ཡིན་ན་དང་བླངས་དཔྱ་དངུལ་ལག་དེབ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཚང་མ་བོད་པ་གཅིག་གྱུར་ཡིན་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེའི་ཐོག་ལ་ད་ལྟ་དཀའ་ངལ་འཕྲད་ས་དེ་གཙོ་ཆེ་བ་དེ་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཆགས་བསྡད་ཀྱི་ཡོད་རེད། དེ་ཁོ་གནས་བབ་མང་པོ་ཞེ་པོ་ཅིག་འགྱུར་བ་མང་པོ་ཅིག་ཐོན། ཨ་ནི་འདི་ནས་གནས་བབ་ལོགས་ཀ་ཕ་གི་ལ་གནས་བབ་ལོགས་ཀ་ཡང་ཁ་ཤས་ཅིག་གིས་ཤེས་རྟོགས་ཚུལ་བཞིན་མ་བྱུང་བ་གནས་སྟངས་མང་པོ་ཅིག་གི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དང་། ཨ་ནི་ད་ལྟ་དྲ་རྒྱ་ཐོག་ནས་བསྡུ་ཡ་ཡིན་ལབ་ཡ་དེ་ད་དངུལ་སྟབས་བདེ་བ་འགྲོ་ཡ་དང་། ཨ་ནི་ཅིག་ཁོ་ཚོ་འདྲ་བོ་ཅིག་ཡིན་ན་ང་ཚོ་ནང་བཞིན་གཞིས་ཆགས་ཡོད་མ་རེད་བ། གཞིས་ཆགས་མེད་དུས་ཨ་ནི་དཔེར་ན་ནིའུ་ཡོག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ནིའུ་ཡོག་ལ་ཡོང་དགོས་པ་ན་ནིའུ་ཇར་སི་ནིའུ་ཡོག་ག་བ་ནས་ཐག་རིང་པོ་ཞེ་པོ་ནས་ཡོང་དགོས་ཡ་གནས་སྟངས་དེ་ཡང་དུས་ཚོད་མང་པོ་ཞེ་པོ་བཏང་དེ་འདྲ་བྱེད་དགོས་ཡ་གནས་སྟངས་མང་པོ་ཡོང་དུས་ད་དེ་གའི་དེ་དེང་སང་གི་འགྲོ་སྟངས་ནང་བཞིན་བྱས་ནས་དྲ་རྒྱའི་བརྒྱུད་ལམ་ཐོག་ནས་བསྡུ་ཐུབ་ན་ཡག་པོ་འདུག་ལབ་ཡ་དེ་བསམ་ཚུལ་དེ་བཏོན་ནས་བཟོ་གི་ཡོད་རེད། ཡིན་ནའང་ད་དེ་བཟོ་དུས་ཡང་ཕ་གི་གི་ཁྲིམས་དང་མཐུན་པ་ང་ཚོ་གི་དྲ་རྒྱ་ནང་ནས་བསྡུས་པ་ཡིན་ན་དེ་ལ་ཡང་གི་འགོག་རྐྱེན་འདྲ་བོ་གང་བྱུང་མང་བྱུང་མ་ཡོང་ཤག་དངུལ་དེ་ཚུལ་བཞིན་དུ་ང་རང་ཚོ་ནང་ལ་ཏག་ཏག་ཡོང་ཐུབ་མི་ཐུབ་དེ་ཚོ་ལྟ་དགོས་ཀྱི་ཡོད་དུས་ཨ་ནི་ད་ལྟ་ད་དཔལ་འབྱོར་ལས་ཁུངས་ཀྱིས་དང་པོ་ད་ཅིག་ཨ་རི་ཡིན་ན་སྡེ་ཚན་གཅིག་ཡོ་རོབ་ཡིན་ན་སྡེ་ཚན་གཅིག་ཙམ་ལ་དང་པོ་ཚོད་ལྟ་གི་ཚོད་ལྟ་འགོ་འཛུགས་བཅུག་གི་ཡིན་གསུང་ཡ་དེ་རེད། ལགས་སོ། ལགས་སོ། སྐུ་ངོ་ལགས་འདི་སྒང་ལ་དམིགས་བསལ་དགོངས་ཚུལ། ད་དེ་ནང་དམིགས་བསལ་ཐོས་པ་སྐད་ཞུ་ཡ་མེད། ད་ཡང་ད་ལྟ་དེ་གོ་སྐབས་འདི་ཞུས་བྱས་ནས་ག་རེ་ལབ་དགོས་ཟེར་ན་ང་ཚོས་མི་མང་རང་གི་སྤྱི་པའི་དོན་དག་ལ་ཡ་ད་མཉམ་རུབ་བྱེད་དགོས་ཡ་ཟེར་ཡ་དེ་ཡང་ང་ཚོས་ད་ལྟ་དཔེར་ན་དཔྱ་ཁྲལ་ལག་དེབ་སྐོར་དེ་ལ་ད་ག་རང་བྱེད་དགོས་པ་རེད། ད་ང་རང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་ཡ་དེ་གའི་དེ་ཁོ་གནས་སྟངས་ལོགས་ཀ་ཞིག་ཐོག་ནས་བྱས་ཤིང་སྐུ་ངལ་དམིགས་བསལ་ཆེ་བ་ཞིག་འཕྲད་ཀྱི་ཡོད་མ་རེད། དེ་ནས་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ཁག་ནང་ལ་ཡ་དེ་ཏན་ཏན་སྐུ་ངལ་ཆེ་འཕྲད་བསྡད་ཀྱི་ཡོད་པ་ཅིག་དེ་ནས་སྐུ་ངལ་དེ་སོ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 འི་ངོས་ནས་དང་བ་ཀུན་བླངས་ཀྱིས་ཅིག་གནང་དགོས་ན་སྐུ་ངལ་དེ་ཞེ་དྲག་གི་འཕྲད་ཀྱི་ཡོད་མ་རེད་བསམ་གྱི། ད་ང་ཕ་གིའི་ཡུ་རོབ་ཁུལ་ནང་ལ་ལོ་8ཙམ་བསྡད་པ་རེད། དེ་དུས་ཙ་ནས་དེ་འདྲའི་ཆ་ནས་ད་གལ་ཆེ་ཤོས་དེ་གང་ཟག་སོ་སོའི་ངོས་ནས་དངོས་གནས་དྲང་གནས་དཔྱ་ཁྲལ་ལག་དེབ་ཟེར་མཁན་དེ་ད་ངེད་ཀྱི་དངོས་གནས་དྲང་གནས་བོད་མི་ཡིན་པ་མཚོན་རྟགས་དང་པོ་དེ་ཡིན་བསམ་བསམ་འདྲ་བོ་ཅིག་གི་ཐོག་ལ་འཁྱེར་བྱས་ནས་ཨ་ནི། ཁོ་བོད་རིགས་ཚོགས་པའི་མང་ཆེ་ད་དཔེར་ན་ཨིང་ལན་བཟོ་འདྲ་བྱས་ན་བོད་རིགས་ཚོགས་པའི་འདུག་བ་རེད། དེ་ཚོ་ཁོང་ཚོ་ལ་ཡ་ཅིག་སྐད་ལག་ཆ་དང་དེ་འདྲ་ཅི་གང་ཡོད་མ་རེད། ཁོ་རང་ཚོ་དངོས་གནས་དྲང་གནས་དེ་ཡིན་དུས་ཙ་ནས་ཡ་ད་ང་ཚོ་ཡང་མཚམས་མཚམས་དགོངས་འཆར་དེ་འདྲ་ཡོང་གི་འདུག་བ། མི་ཁ་ཤས་སླེབས་མ་བྱུང་འདུག་བ་སླེབས་མ་བྱུང་གསུང་མཁན་སོགས་དེ་འདྲའི་ཡང་ཅིག་ཡོད་རེད། དེ་ཚོའི་གྲས་ཀ་དེ་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལ་ཡ་མཉམ་རུབ་ད་རིང་ཨ་ནི་གསན་གཟིགས་གནང་མཁན་དེ་ཚོ་ལ་ངས་དེའི་བརྒྱུད་ནས་འབོད་སྐུལ་ཞུ་འདོད་བྱུང་། ལགས་སོ། ད་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་སྐོར་ལ་ཞུ་དུས་ག་ལ་ད་གནད་འགག་ཆེ་གཅིག་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལབ་ནས་དེའི་སྐོར་ལ་ད་འདི་ཆགས་དེ་སྐོར་འདི་ག་གླེང་སློང་ཡང་མང་པོ་བྱུང་ཡོད་རེད། དཔལ་འབྱོར་བཀའ་བློན་གྱི་ད་གསལ་བཤད་ཕེབས་པའི་ནང་ལོགས་ལ་ཡ་བཀའ་བློན་ཁོང་རང་ཉིད་ད་ལས་ཡུན་ནས་མ་འཁྱོལ་སྔོན་ལ་ཡ་ད་བྱེ་བ་100ཐམ་པ་ཅིག་འདུག་ད་བསྡུ་རུབ་གནང་ཐུབ་པ་གནང་འདུག་དམིགས་ཚད་ཟིན་གྱི་ཡོད་གསུང་ཡ་ཅིག་འདུག་བྱུང་ཡོད་རེད། འདིའི་ཐོག་ལ་དགོངས་ཚུལ་འདྲ་བོ་ཅིག་ལགས། ད་འདི་དེ་སྔོན་ནས་བཟུང་སྟེ་ད་ང་ཚོ་གི་དངུལ་ཁང་ལྟ་བུ་ལབ་ཡ་དེ་བཀའ་ཤག་ད་སྐབས་14པ་ནས་ང་ཚོ་གྲོས་ཚོགས་ནང་ལ་རིམ་པ་མང་པོ་ཞེ་པོ་ཅིག་བྱུང་རེད། ད་ད་ལྟ་དེ་གཙོ་བོ་དེ་གཅིག་དེ་དཔལ་འབྱོར་ལས་ཁུངས་ཀྱི་རྒྱ་གར་དངུལ་ཁང་ཆེན་མོ་དང་ ཐོག་ལ་ཡང་སྙན་སེང་ཞུས། སྙན་སེང་ཞུས་པ་ནས་ད་ད་ལྟ་གང་ལ་གང་འཚམ་ཅིག་དེབ་སྐྱེལ་གྱི་གནས་སྟངས་བྱུང་། དེ་བྱུང་ཚར་དུས་ཨ་ནི་མ་འོངས་པ་ལ་ཅིག་ད་ང་རང་ཚོ་དངུལ་དེ་ང་རང་ཚོ་ལ་ཚུར་ཐིམ་ཡག་གི་འཆར་གཞི་ཅིག་བཏིང་གི་ཡོད་གསུང་གི་ཡོད་དུས། ཨ་ནི་ད་དང་པོ་དེ་ལ་ད་ལས་དོན་དེ་ཚོ་གང་ལ་གང་འཚམ་ཅིག་ད་ལྟ་བར་དུ་ལམ་ལྷོང་དང་གནས་སྟངས་ས་བསྡད་དུས་གཞུག་གུ་ལ་ད་ཁོང་རྣམ་པ་གིས་གནང་གི་ཡིན་གསུངས་པ་དེ་ལ་ང་ཚོ་གིས་ཡིད་ཆེས་བྱས་ནས་ཡོང་དགོས་ཡ་གནས་སྟངས་ཅིག་རེད། དེ་ག་འདྲ་བྱས་ནས་ཆགས་ཀྱི་འདུག་ཟེར་ན། ད་ང་རང་ཚོ་བོད་པ་ནང་ཁུལ་ནས་ཁ་སང་མ་འཛུགས་བྱེད་ཀྱི་ཡིན་ལབ་མཁན་བྱུང་བ་རེད་ལ། ཨ་ནི་ཉེ་བའི་ལོ་ཤས་ནང་ལ་ཨ་ནི་ཨ་རིའི་རོགས་ཚོགས་ཀྱི་བརྒྱུད་ནས་ཅིག་ད་བུ་ལོན་མང་པོ་ཞེ་པོ་ཅིག་བཏང་བཞག་ཡོད་རེད། བུ་ལོན་མང་པོ་བཏང་ཆོག་གི་མ་རྩ་དེ་ཆ་ཚང་ཅིག་གཞུག་གུ་ལ་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མ་རྩ་ནང་ལ་ཚུར་མ་འཛུགས་གནང་ཡག་གི་འཆར་གཞི་དེ་རེད་བཞག་ད་ང་ཚོ་སྔོན་རྩིས་དང་དེ་འདྲ་བལྟ་ཡོང་དུས། དེ་ཡིན་དུས་ཨ་ནི་དམིགས་ཚད་དེ་ཁོ་ཡོང་ཐུབ་ཀྱི་རེད་གསུང་གི་འདུག་ད་གལ་ཆེ་ཤོས་དེ་ང་རང་ཚོ་སྒྲིག་འཛུགས་ཐོག་ནས་ཡིན་ནའི་ད་དེ་བློ་མཁས་པ་ཅིག་གདེང་འཇོག་མཁས་པ་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་པའི། ད་དེ་རྒྱ་གར་ནང་པའི་ནས་དཔེར་ན་རྒྱ་གར་མཚོན་པའི་གི་རྒྱལ་ཁབ་མང་པོའི་ནང་ལ་ཡ་འདི་དང་འདི་འདྲ་བོ་གི་གནས་ཚུལ་གི་ཐོག་ནས་བྱས་བྱས་ནས་རྙོག་དྲ་ཆེན་པོ་ཞེ་པོ་ཅིག་ལྷག་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད་པ། དེ་ཡིན་དུས་ཙང་ནས་སྒྲིག་འཛུགས་ངོས་ཐོག་ནས་ཡིན་པའི་ནས་ཡང་དངོས་གནས་དྲང་གནས་ཅིག་སྤུས་དག་གྱང་གསུམ་གི་གནད་དོན་ཚང་མ་ལ་ཞིབ་འཇུག་བྱས། ལྷག་པར་དུ་ཁྲིམས་དང་དེ་ཚོའི་ཐོག་ལ་ཐུགས་ཞིབ་ཡག་པོ་ཞིག་གནང་པའི་ཐོག་ནས་གཏན་འབེབས་ཤིག་བྱས། ཨ་ནི་དེ་འདྲའི་ཅིག་གཏན་འབེབས་བྱས་པའི་ཐོག་ལ་ཡ་རྒྱ་ཆེ་མང་ཚོགས་ཐོག་ནས་དངོས་གནས་དྲང་གནས་བུ་ལོན་གཡར་དགོས་ཀྱི་ཐོག་ནས་ཞབས་ཕྱི་ཞུ་དགོས་ན་ཞུས། མ་རྩ་འཇོག་དགོས་ཀྱི་ཐོག་ནས་ཞབས་ཕྱི་ཞུ་དགོས་ན་ཞུས་བྱས་ནས་ཞུས་པ་ཡིན་ན་ལྟད་མ་དེ་ཡང་དམིགས་ཡུལ་ངེས་ཅན་ཅིག་དང་བཟང་པོ་ཅིག་རེད་ཟེར་བ་ཅིག་དེ་དྲན་གྱི་འདུག་ལགས་སོ། ལགས་སོ། ད་དེ་ནས་ད་ལྟ་དཔལ་འབྱོར་ལས་ཁུངས་དང་འབྲེལ་ནས་ཞུ་ཡ་ལས། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གི་འཚོ་རྟེན་གཙོ་བོ་གཅིག་དེ་ད་ལྟ་དགུན་དུས་བ་ལེན་ཚོང་ལས་ཀྱི་ད་ལྟ་ལས་གཞི་དེ་འདུག་ཆགས་བསྡད་ཡོད་རེད་ལ། ད་ཡིན་ནའི་དེང་སང་ད་ཉེ་ཆར་ཅིག་བྱུང་ཚར་ཟིན་རེད། ད་མ་ཧཱ་རཱ་ཤྟྲ་ནང་ལོགས་ལ་འདུག་གནས་ཚུལ་ཅིག་བྱུང་ཡོད་རེད། ད་མེ་སྐྱོན་ཤོར་རེད། ད་དེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་བྱུང་བསྡད་འདུག་ག་ལ། ད་འདི་དང་འདི་གི་ཐོག་ལ་སེམས་འཚབ་དང་འབྲེལ་ནས་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་གླེང་སློང་གནང་ཡོད་རེད། ད་ལྟ་ད་ཁོ་རང་ཚོ་ལ་ཡ་ད་ཉེན་སྲུང་ད་ཨིན་ཤོ་རན་སི་ལབ་ནས་འདུག་དེ་འདྲས་ཅིག་བཟོ་དགོས་ཡ། ད་དེ་འདྲས་ད་འདི་ཐོག་ལ་དགོངས་ཚུལ་འདྲ་ཞིག་ག་རེ་བྱུང་ཡོད་ན། ལགས། ད་འདི་སྤྱིར་བཏང་ང་ཚོ་ཡུལ་ཁྲིམས་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ད་མཐུད་དང་མ་མཐུད་འདི་འདྲའི་སྐད་ཆ་དེ་ད་སྔོན་མ་འདྲ་བ་ཅིག་ཡིན་ན། བཀའ་ཤག་སྔོན་མ་སྔོན་མ་འདྲ་བ་ཅིག་ཡིན་པ་ཡིན་ན་གླེང་སློང་འདྲ་བ་ཅིག་བྱུང་བ་ཡིན་ན་དེ་དེ་ཉན་མཁན་འདྲ་བ་ཅིག་ལ་གཟིགས་བསྡད་དགོས་པ་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་བཤད་བཤད་ལེ་མི་ཚད་རྦད་དེ་རེ་རེ་བཞིན་ནས་ད་འགྲོ་ལུགས་འདུག་སྟངས་འདྲ་བ་ཅིག་མང་པོ་ཞེ་པོ་ཅིག་གྲོས་ཚོགས་ནང་ལ་བཤད་སོང་། ད་ཅིག་ང་ཚོ་གིས་ག་འདྲ་བྱས་ནས་བཏང་དགོས་རེད། ག་བ་ལ་བཏང་དགོས་རེད། ག་དུས་བཏང་དགོས་རེད་ཟེར་དེ་ཚོ་ཚང་མ་བཤད་ཚར་དུས། ད་ད་ལྟ་བར་དུ་ཁོང་རྣམ་པ་གིས་ཅིག་དོ་བདག་སོ་སོ་གི་ཉེན་སྲུང་གི་གནས་སྟངས་དེ་ཚོ་ལ་འགན་འཁུར་མེད་ན་ད་མ་འཁུར་རང་འཁུར་འདྲ་བོ་ཅིག་ཆགས་སོང་བསམ་བསམ་འདྲ་ཅིག་ཞུ་ཡ་ཡིན། དེ་མ་གཏོགས་གི་གཞན་པ་ད་མང་པོ་ཅིག་གས་ཞུ་ཡ་མེད། ཨིན་ཤོ་རན་སི་ཟེར་དེ་ཚོ་ཉེན་སྲུང་ཟེར་ཡ་དེ་དེ་ཚོ་གང་ག་ད་དོ་བདག་སོ་སོའི་གི་ཁྲིམས་དང་མཐུན་པའི་ཐོག་ནས་ག་རེ་གནང་དགོས་འདུག་བ། དོ་བདག་སོ་སོས་གནང་དགོས་འདུག་བ། ད་ནང་བཞིན་ཁོ་རང་ཚོ་སྐྱིད་སྡུག་ཐོག་ནས་གནང་དགོས་འདུག་དེ་གིན་མང་པོ་ཅིག་ལ་ཐབས་ལམ་འཚོལ་ཡ་ཡོད་རེད་བསམ་གྱི་འདུག་ཡིན་ན་གལ་ཆེ་ཤོས་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་རང་རེད། ང་རང་ཚོ་རྒྱ་གར་ནང་གི་ཁྲིམས་དང་ལྷག་པར་དུ་ཁྲལ་དང་འབྲེལ་བའི་ལྷག་པར་དུ་སྔོན་རྩིས་དང་འབྲེལ་བའི་གི་དེའི་སྐོར་གྱི་ད་སྔ་མ་དང་འདྲ་གི་མ་རེད། ད་ཞེ་པོ་ཞེ་པོ་ཅིག་དམ་དུ་འགྲོ་གི་རེད། དེ་དུས་ཙམ་ད་ད་ལྟ་ནས་བྱས་བྱས་ནས་ཕར་སྤྱང་གྲུང་བྱས་བྱས་ནས་དེ་མ་གནང་བས་ན་དཀའ་ལས་ཁག་པོ་ཅིག་ཡོད་པ་དེ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ད་ད་ལྟ་དཔེར་ན་མེ་སྐྱོན་བྱུང་བ་ལ་སོགས་པ་འབྱུང་བའི་གནོད་པ་དེ་ཚོའི་སྐབས་ལ་ཡིན་ན་ད་གང་ལྟར་བོད་མིའི་སྒྲིག་འཛུགས་ཐོག་ནས་ཁོང་ཚོ་ལ་མཐུན་འགྱུར་ཕར་ཚུར་ཞལ་འདེབས་བཟོ་ཡ་དང་སློང་མོ་རྒྱག་ཡ་ཅིག་མ་གཏོགས་པའི་དེ་ལས་སྤྲོས་པ་ཅིག་གི་གནང་ཡ་ཡོད་མ་རེད་བ། དེ་ལས་ཁྲིམས་ཐོག་རང་ནས་ལེན་ཐུབ་ཡག་གི་ག་ལ་གང་འཚམ་ཅིག་གི་དེ་གི་ཆ་རྐྱེན་ཅིག་བསྐྲུན་དགོས་པ་རེད་བསམ་གྱི་འདུག་ལགས་སོ། ལགས་སོ། ད་དེ་ནས་ད་འདིའི་གཞུག་ལ་ད་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་འདི་ཆགས་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ད་གཙོ་བོ་གཅིག་དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་འདི་ཐོག་ལ་ད་ང་ཚོ་གྲོས་ཚོགས་ཀྱི་རིམ་པ་ནང་ལོགས་ལ་ཡ་ད་སྤྱི་འཐུས་རྣམ་པ་གིས་སེམས་འཚབ་གནང་བཞིན་པ་རེད། ད་སྐད་ཡིག་བསྲེས་ལྷད་འགྲོ་ཡ་ད་གནད་དོན་མང་པོ་ཞིག་འདུག་ད་ད་ལྟའི་ཆ་ལ་གྲངས་ཐོ་ལ་གཟིགས་པ་ཡིན་ན་ད་ལྟ་ད་བོད་རིགས་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་བུ་ཕྲུག་གི་བརྒྱ་ཆ་དེ་26་འདུག་ཕེབས་བསྡད་འདུག་ལ། འདི་བྱེད་དུས་ད་ང་ཚོ་སྤྱི་བཏང་ནས་ད་ཆ་ལ་ད་བོད་རིགས་ཀྱི་གྲངས་ཐོ་དེ་མང་ང་ཡོད་ས་རེད་དེ། ཡིན་ནའི་ད་འདི་མ་འོངས་པ་ཡང་འདི་ལས་མང་རུ་འགྲོ་བ་ནི་ད་ཉེན་ཁ་ཆགས་བསྡད་འདུག་ལ། འདི་བྱེད་དུས་ད་ཤེས་རིག་བཀའ་བློན་གྱི་ལན་འདེབས་ནང་ལོགས་ལ་ད་མང་རུ་མ་འགྲོ་ཡས་ཀྱི་ཐབས་ཤེས་ཤིག་ད་བཏང་གི་ཡོད་ལ་འདུག་ཅེས་གསུངས་སོང་། འདི་ཐོག་ལ་ཡང་རྣམ་པ་གཉིས་དགོངས་ཚུལ་འདྲ་བོ་ཅིག་ག་རེ་ཡིན་ན་ཀུན་ལ་དེ་ནས། ལགས། ད་འདི་གཙོ་བོ་དེ་འདི་རེད་དྲན་གྱི་འདུག་ཁོ་ས་སྔོན་མ་ནས་ང་ཚོ་དཔེར་ན་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཆ་བཞག་ན་ལ་དྭགས་ཁུལ་དེ་བ་ནས་ཡིན་པ་ཡིན་ན་ས་ཆ་གང་ལ་གང་འཚམ་ཅིག་ང་ཚོ་བོད་པ་མེད། ད་ནམ་རྒྱུན་བོད་པ་མ་ནི་ས་ཆ་ཟེར་ན་ད་ཟངས་དཀར་དང་ནུབ་ར་དང་དེ་བ་ནས་གང་ལ་གང་འཚམ་ཅིག་ས་སྔོན་མ་ནས་བསྡུ་ལེན་བྱེད་བསྡད་ཡོད་རེད། ད་བར་སྐབས་ནས་བཟུང་སྟེ་གང་ལ་གང་འཚམ་ཅིག་དེ་སློབ་གྲྭ་གི་གནས་སྟངས་ལ་བརྟེན་ནས་ཅིག་ཉུང་སློབ་གྲྭ་དེ་ཉུང་འགྲོ་དུས་མང་པོ་ཅིག་བསྡུས་ཏེ་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་ད་ལྟ་བསམ་བློ་བཏང་ས་དེ་ད་སློབ་གྲྭ་དེ་ཚོ་ཁོ་ མར་ཉུང་རུ་བཏང་། ཨ་ནི་དེ་ཚོ་སྤུས་དག་རུ་བཏང་། དེའི་ནང་ལ་ཨ་ནི་ཞེ་དྲག་ཞེ་དྲག་ཕ་གི་ནས་ཡོང་མ་ཐུབ་པ་འདྲ་བོ་ཅིག་བཟོ་ཡ་མ་གཏོགས་གཞན་ལམ་ཁ་གང་ཡོད་རེད་དྲན་གྱི་མི་འདུག་མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཡིན་ན་ལོ་རེ་རེའི་ནང་ལ་ད་ལྟ་12་མ་གཏོགས་མེད་ཟེར་ཡ་དེ་ཁོ་གསལ་པོ་བྱས་ནས་བཤད་ཀྱི་འདུག་ཁོ་ཚོ་གིས། དེ་ནང་བཞིན་བྱས་ནས་ད་ང་ཚོའི་སློབ་གྲྭ་དེ་ཚོ་གི་གནས་སྟངས་ཁོ་ད་ག་བ་ད་ཁ་སང་གསུངས་པ་ནང་བཞིན་རེད། གཞི་རིམ་འོག་མ་གི་སློབ་གྲྭ་དེ་ཚོ་ད་གཞིས་ཆགས་སོ་སོ་ལ་གནས་དགོས་ཀྱི་ཡོད་ན། གཞི་རིམ་གོང་མ་དང་བར་མ་གི་སློབ་གྲྭ་དེ་ཚོ་ཨ་ནི་ག་བ་བཏང་དགོས་འདུག་ད་སྔོན་མ་སྔོན་མ་འདྲ་བོ་ཅིག་དང་པོ་དང་པོ་ང་ཚོ་སློབ་གྲྭ་ཨ་འདྲ་མང་པོ་མེད་པའི་གནས་སྐབས་སུ། ད་ད་ལྟ་གི་ད་སློབ་གྲྭ་ང་ཚོ་རྩིས་ལེན་མ་ཐུབ་ཡ་ཤིམ་ལ་ཟེར་མཁན་དང་རྡ་ལ་ཧུ་སི་ཟེར་མཁན་དེ་ཚོ་སྐད་གྲགས་ཆེན་པོ་རེད་བ། ཚང་མ་དེའི་ནང་ལ་རང་བཞིན་གྱིས་ཁོ་གཏོང་དགོས་ཡོད་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་སློབ་གྲྭ་དེ་ཚོ་ཏོག་ཙམ་སྤུས་དག་རུ་བཏང་། ཨ་ནི་དེའི་ནང་ལ་ཁོ་ང་ཚོ་བོད་པ་ག་ཚད་ཡོད་པ་དེ་བཏང་འདུག་གནང་ན། ཨ་ནི་ཡིན་གཅིག་མིན་གཉིས་དྲང་པོ་རང་ལ་ཞུ་ཅིག་ད་ཅིག་ཤུགས་རྒྱག་དགོས་ཡ་གནས་སྟངས་གང་ཡོད་མ་རེད་དྲན་འདུག་ད་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་བའི་གི་སློབ་ཕྲུག་དང་། ང་རང་ཚོ་བོད་རིགས་གཙང་མའི་སློབ་ཕྲུག་ཡོད་རེད་བ། ད་འདི་གས་དེ་ང་ཚོའི་སྐད་དེ་ཡི་གེ་དེ་ཚོ་ལ་སོགས་པ་ལ་ཡ་བསྲེ་ལྷད་མ་འགྲོ་བའི་དོན་དག་ལ་ཡ་ཁོ་རང་གཉིས་ལོགས་ཀ་ཅིག་དེ་འདྲ་བཙུགས་ཐུབ་ན་ཟེར་བསམ་འཆར་དེ་འདྲ་བྱུང་སོང་། དེ་ཚོ་ཡང་དགོངས་པ་བཞེས་ཡ་གཅིག་རེད། གང་ལ་ཟེར་ན་དང་པོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་སྤུ་གུ་དེ་ཚོ་ཕྱོགས་གཅིག་ལ་ཁོ་རང་ཚོ་གནས་སྟངས་ཞན་པོ་ཡོད་པའི་ཆེད་ཀྱིས། གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བཟོ་རང་འདི་ཆགས་བསྡད་ཡོད་རེད། དེ་ཚོ་ལ་ཡ་ཕན་རླབས། གཉིས་པ་དེ་ལས་བོད་པའི་གི་སློབ་གྲྭའི་ནང་སླེབས་བྱས་ནས་བོད་པའི་སྐད་དང་ཡི་གེ་ཁོང་ཚོ་ཕར་ཤེས་ཡག་གི་ཐབས་ཤེས་ཤིག་རེད་བ། ད་དེ་ལས་ལྡོག་སྟེ་ང་ཚོའི་སྤུ་གུ་གི་སློབ་གྲྭའི་སྤུ་གུ་དེ་ཚོ་གིས་ཁོ་རང་ཚོའི་སྐད་དེ་ཚུར་འཇགས་ཡོང་དུས་ཙ་ནས་ཡ་ང་ཚོ་དེ་ཞན་ཆ་ཏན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 ་ཆགས་འགྲོ་གི་ཡོད་རེད། ཡིན་ནའི་ད་དེ་ཉི་མ་གཅིག་ལ་ཡ་དཀའ་ངལ་དེ་སངས་ཐུབ་ཡ་གཅིག་མ་རེད། དེ་ལས་ཁོ་ལ་ཡ་དཀའ་ངལ་དེ་འཕྲད་ཡ་ལ་ཡ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙང་ད་ཤེས་རིག་ལས་ཁུངས་ནས་དེའི་ཐོག་ལ་ཡ་འཕར་གི་མ་རེད་གསུང་དུས་ཙང་ནས་ཡང་ཁོ་རང་ཚོ་གིས་ཏན་ཏན་དགོངས་པ་ཅིག་ཏན་ཏན་བཞེས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དགོངས་པ་དེ་བཞེས་བྱས་ནས་རྗེས་མ་ལས་འཆར་ཅིག་བསྣམས་ཕེབས་པ་ཡིན་ན་ཡང་ང་ཚོ་བསྐྱར་དུ་གྲོས་ཚོགས་ནང་ལ་གོ་བསྡུར་ཡོང་གི་རེད་བ། དེའི་ཐོག་ལ་དགོངས་འཆར་ལོས། ལགས་སོ། ད་ཤེས་རིག་ལས་ཁུངས་དང་འབྲེལ་ནས་ད་གནད་འགག་ཆེ་གཅིག་དེ་ད་ད་ལྟ་ད་སམ་བྷོ་ཊ་སློབ་གྲྭ་རེད། སློབ་གྲྭ་མང་པོ་ཅིག་གི་ནང་ལོགས་ལ་ཡ་ད་དགེ་རྒན་གྱི་གསོལ་ཕོགས་དེ་ཉུང་ཉུང་ཡོད་པ་དང་། ཡང་དགེ་རྒན་མང་པོ་ཅིག་ད་ལྟ་ཆོད་གན་ཐོག་ལ་བཞག་པའི་གནད་དོན་འདིའི་ཐོག་ལ་གླེང་སློང་ཤུགས་ཆེན་པོ་ཅིག་བྱུང་སོང་བ་ལ། ད་ལྟ་ཤེས་རིག་བཀའ་བློན་གྱིས་ད་བཀའ་ལན་ཕེབས་པའི་ནང་ལོགས་ལ་ཡ་སློབ་ཕྲུག་ཉུང་དྲགས་པའི་དཀའ་ངལ་རེད། དཔལ་འབྱོར་དཀའ་ངལ་རེད། དེ་གའི་གི་ཆ་ནས་ད་གཏན་འཇགས་བཟོ་ཡས་དེ་ད་ལྟ་ཏོག་ཙམ་ཁག་པོ་ཡོད་གསུངས་སོང་། དེ་ཡང་ཕྱོགས་གཞན་པ་གཅིག་ནས་ད་ལྟ་གསོལ་ཕོགས་དང་ད་འདིའི་མཐུན་རྐྱེན་ཐོག་ནས་ད་ཅིག་གྲངས་འབོར་འདྲ་བོ་ཅིག་བསྡུར་བ་ཡིན་ན་ཕལ་ཆེར་ཏག་ཏག་ཡོད་པ་འདྲ་བོ་ཅིག་གསུངས་སོང་བ་རེད། གཙོ་བོ་དེ་འདི་རེད་བ། ད་ང་ད་ལྟ་དཔེར་ན་ང་རང་འདྲ་བོ་ཅིག་ནས་ཏོག་ཙམ་མཐོང་སོང་བ། དཔལ་ལྡན་ཤེས་རིག་ཆོས་ག་རེ་ཟེར་ཤེས་རིག་བཀའ་བློན་མཆོག་གི་བཀའ་ལན་གཅིག་ནང་ལ་ཡ་ཁོང་ཚོ་དེ་གའི་དེ་ཚོད་ལྟའི་ངོ་བོ་ཡིན་པ་ཅིག་གསུངས་སོང་བ། དེ་ཡིན་དུས་ཙང་ནས་ད་ང་རང་ཚོ་ཆོད་གན་དང་ཚོད་ལྟ་ཟེར་མཁན་དེ་དཔེ་ཐ་དད་རེད་བསམ་གྱི་འདུག་རེད་བ། རྩ་བའི་ཕོགས་ཀྱི་ཡོང་ཕྱོགས་དེ་སྐོར་དེ་ལ་ཡ་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པས་ང་ཚོ་རྩིས་སྤྲད་དུས་ཙམ་གྱི་སི་ཊག་ཅར་ཅིག་ཡོད་རེད་བ། གནས་སྟངས་དེའི་འོག་ལ་ཡ་འགྲོ་བསྡད་ཀྱི་ཡོད་པ་བཟོ་ཅིག་རེད་ཤག་ལགས་སོ། དེ་ཡིན་དུས་ཙང་ནས་ངས་བསམ་པ་བྱས་ན་འདི་གིས་ཁོང་ཚོ་ལ་ཡ་ཕུགས་ཐག་རིང་པོ་ལ་ཡ་དཀའ་ངལ་འཕྲད་གཞི་ཅིག་ཆགས་ཀྱི་མ་རེད་བསམ་གྱི་འདུག་ད་ད་ལྟ་རྩིས་ལེན་ཚར་ཟེར་ར་རེད་བ། དེ་ནས་ལོ་ཤས་ཤིག་ནང་ལ་ཡ་ཡ་གི་དཀའ་ངལ་དེ་སངས་པ་ཡིན་ན་ཁོང་ཚོ་དཀའ་ངལ་དེ་སངས་ཀྱི་རེད་བསམ་བསམ་ཞིག་ང་དེ་དྲན་གྱི་འདུག་རྩ་བའི་དེ་ན་བགྲོ་གླེང་ད་ཤུགས་ཆེན་པོ་བྱུང་སོང་། དེ་ལས་བྱེད་མང་པོ་ཞིག་དང་འབྲེལ་བ་ཆགས་འདུག་ལྷག་པར་དུ་ང་ཚོའི་གྲོས་ཚོགས་ནང་ལ་དགེ་རྒན་བྱས་མྱོང་བ་དེ་ཚོ་དགེ་རྒན་ཐོག་ལ་ཐུགས་ཚོར་ཆེན་པོ་ཡོད་རེད། གནང་དགོས་ཀྱི་རེད་ལ། དེ་འདྲའི་ཐོག་ལ་ཡོང་གི་འདུག་དེ་ཡིན་ནའི་རྒྱུ་མཚན་དེ་ཐོག་ལ་བལྟས་པ་ཡིན་ན་སྐུ་ངལ་དེ་མགྱོགས་པོ་སངས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོ་གི་དེ་སྔོན་ནས་ཤེས་ཚོད་ནང་བཞིན་བྱས་པ་ཡིན་ན། ད་ལྟ་སམ་བྷོ་ཊ་གི་ནང་ལ་ཆོད་གན་མང་པོ་ཡོང་དོན་དེ། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་དྲུག་རྩིས་ལེན་ཡ་ལྷག་ཡོད་པ་དེ་རྩིས་བླངས་མ་ཚར་བར་དུ་ནི་བསྐོ་བཞག་ཏག་ཏག་ཡོང་གི་མི་འདུག་ཟེར་ཡ་དེ་རེད། ཡིན་ན་ཤེས་རིག་བཀའ་བློན་གྱིས་ཁ་སང་ཉི་མ་གཉིས་ལ་ལན་ནང་ལ། ད་གཅིག་གི་སློབ་གྲྭ་ཉུང་འགྲོ་གི་ཡོད་པ་དང་ཨ་ནི་དེ་གི་དགོས་མེད་ལབ་དུས་རང་བཞིན་གྱི་སེམས་འཚབ་ཅིག་ཡོང་ཡ་རེད་ཤག་ག་རེ་ཟེར་དུས་ད་ལྟ་ཆོད་གན་ཐོག་ལ་བཞག་བཞག་ཡ་དེ་ཚོ་མཇུག་ལ་སློབ་གྲྭ་ཉུང་སུ་འགྲོ་སོང་ན་ཕར་ཕུད་བཞག་གི་ཡིན་ཟེར་ཡ་བཟོ་འདྲ་ཁ་ཐུག་ཞུས་ན་དེ་འདྲའི་བཟོ་འདྲ་བོ་ཅིག་གོ་དགོས་ཡ་ཅིག་རེད་ཤག་ཡིན་ན་ཡང་ཁ་སང་ཞུ་གི་ལ་གནས་སྟངས་དེ་གསུང་གི་ཡོད་རེད། ད་གསོལ་ཕོགས་ཀྱི་ཐོག་ནས་འདུག་སེ་རེད། དཔེ་ཆ་བཞག་ན། ད་ཁ་སང་ཀོ་ལི་གྷལ་ལ་དཔེ་ཆ་བཞག་སོང་ཨ། ཀོ་ལི་གྷལ་ལ་ཁོ་དགེ་རྒན་ལས་བྱེད་ངོ་མ་ཡིན་མཁན་ག་ཚོད་ཡོད་པ། ཆོད་གན་ཡིན་མཁན་ག་ཚོད་ཡོད་པ། དེ་ཆ་བཞག་སོང་ཨ། དེ་ཡིན་དུས་ཨ་ནི་ང་ཚོ་གི་ཁ་སང་སྔོན་མ་སྔོན་རྩིས་ལ་ལྟ་ངོ་མ་དེ་གསུམ་བྱས་ཆོད་གན་ དགུ་དེ་འདྲ་ལྟ་གྲངས་འདུག་ལ་ཡ། ད་དེ་ཨ་མ་ད་དེ་གསུང་དུས་སྤྱི་བཏང་གི་དེ་ཆགས་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་བོད་སློབ་འཛིན་ཚོགས་ཀྱི་སྐབས་སུ་མང་ཆེ་བ་རྒྱ་གར་གྱི་དགེ་རྒན་རེད། རྒྱ་གར་གྱི་དགེ་རྒན་དེ་ཚོ་ཡོད་ཚད་ཚང་མ་དེ་ཕྱིན་སོང་དུས། ཨ་ནི་བོད་པའི་དགེ་རྒན་ནང་ནས་ཡང་སོ་སོ་ལ་ཐོབ་ཐང་ཆ་ཚང་ལེན་ཡ་ཡོད་རྒྱུ་འབྲེལ་ཡོད་ཀྱི་ཐོབ་ཐང་ཡོད་མཁན་ཚང་མ་ཕེབས་སོང་བ་རེད། ང་ཚོའི་ལག་པར་སླེབས་དུས་དེ་ཚོ་རག་ཡོང་མི་ཡོང་གི་ཐེ་ཚོམ་ཟ་ནས་ཕེབས་སོང་རེད། ད་ཁོ་ཞབས་ལོ་ཏག་ཏག་མ་ཚང་མཁན་དང་དེ་ཚོ་བཞུགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་གི་གསོལ་ཕོགས་ཀྱི་བར་ཆད་ལབ་ཡ་དེ་ནང་ལ་བར་ཆད་ཆེན་པོ་ཡོད་རེད། བོད་སློབ་འཛིན་ཚོགས་འདི་ད་ལྟ་ངོ་མ་གསུམ་ལབ་ཡ་དེ་ཚོ་ལ་ཁོ་བོད་སློབ་འཛིན་ཚོགས་ཀྱིས་སྔོན་མ་གང་གནང་གི་ཡོད་པ་དེ་རག་གི་ཡོད་རེད། 21་འདུག་ལབ་ཡ་དེ་ཆ་ཚང་ལ་སམ་བྷོ་ཊ་གིས་གང་བྲིས་ཀྱི་ཡོད་པ་དེ་རེད། དཔེར་ན་སློབ་སྤྱི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སམ་བྷོ་ཊ་ནས་བསྐུལ་ཡོད་ན་ཞབས་གཡར་ལབ་ནས་ཚིག་དེ་བེད་སྤྱོད་བཏང་ཡོད་རེད། དེ་ཡིན་དུས་ཁྱད་པར་དེ་ཡོད་རེད། ཡིན་ན་ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན། དོན་དག་ཁོ་སམ་བྷོ་ཊ་ནང་ལ་ད་སློབ་གྲྭ་གི་གནས་སྟངས་མང་ཉུང་དེ་ཚོ་ཏག་ཏག་ཅིག་ཚོད་ཐིག་གི་ཡོད་ན། བསྐོ་དགོས་ཡ་དེ་ད་ལྟ་ཡོད་བསྡད་པའི་རྩིས་བླངས་ཚར་རྒྱུ་སློབ་གྲྭ་དེ་ཚོ་གནས་དགོས་ཀྱི་ཡོད་ན་དེ་ཚོ་ནང་ལ་ཆོད་གན་དེ་ཚོ་ངོ་མ་བྱས་ན་ཡག་པོ་ཡོད་རེད་དྲན་གྱི་འདུག་ལགས་སོ། ད་དེ་ནས་ཡང་ད་ཤེས་རིག་དང་འབྲེལ་བའི་གི་གླེང་སློང་ཤུགས་ཆེ་གཅིག་དེ་ད་ད་ལྟ་སློབ་གྲྭ་ཁག་གི་ནང་ལ་བུད་མེད་སློབ་ཕྲུག་ཐོག་ལ་བཙན་གཡེམ་དང་ད་བརྙས་བཅོས་ཀྱི་གནད་དོན་འདི་སྐོར་ལ་སླེབས་སོང་བ་རེད། ད་འདི་ངས་གྲོས་ཚོགས་ཐོག་ལ་འདི་སྐོར་ལ་བཀའ་མོལ་བྱུང་ཡོད་རེད། ད་ལྟ་འདྲ་བོ་ཆ་བཞག་ན་ད་ལྟ་ཤིམ་ལ་ལ་གཅིག་བྱས། ཡང་ད་ལྟ་དོ་ལན་ཇི་བོད་གཞིས་དེ་ལ་ཡང་འདིའི་གནད་དོན་ཅིག་ད་གླེང་སློང་བྱུང་ཡོད་རེད་བ་ལ། འདིའི་ཐོག་ལ་འདི་ཤེས་རིག་བཀའ་བློན་གྱིས་ད་ལྟ་བཀའ་ལན་འདུག་ཕེབས་ཡོད་རེད། ཁོ་རང་ཚོས་ཀྱིས་ད་རྒྱ་གར་གྱི་ཁྲིམས་གཞིར་བཟུང་འདུག་ཟེར་ནས་ཕེབས། ད་ལྟ་དོ་བདག་ལ་འབྲེལ་བ་བྱས་ཉེན་བརྡ་བཏང་བྱས་ནས་འགྲིག་བྱས་ཡོད་རེད། ད་འདི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་གནད་དོན་འདིའི་ཐོག་ལ་སྲིད་བྱུས་འཛིན་ཡས་དེ་ད་ལྟ་Zero Tolerance་ལབ་ནས་ད་བཟོད་བསྲན་ཀླད་ཀོར་གྱི་སྲིད་བྱུས་དེ་འཛིན་གྱི་ཡོད་རེད་བ་ལ། ད་ད་ལན་གྲོས་ཚོགས་ཐོག་ལ་ད་དེ་གསལ་པོ་རུ་ཆགས་ཡོད་ན་འཛིན་གྱི་ཡོད་པ་རེད་དེ། ད་དེའི་སྐོར་དེ་རྩ་བའི་གནས་ཚུལ་དེ་ཏོག་ཙམ་དེ་རེད། ཛ་དྲག་པོ་རུ་ཅིག་རེད། དེ་འདྲའི་ངེས་པར་དུ་དེ་ང་ཚོ་གང་གིས་ཐུགས་སྣང་གནང་དགོས་ཀྱི། ལྷག་པར་དུ་ད་རྒྱ་གར་གྱི་གྲོས་ཚོགས་ནས་ད་ལྟ་ཕོག་སོ་གི་ཁྲིམས་འཆར་དེའི་ཐོག་ནས་བྱེད་དུས་ཙམ་ནས་ཡ་དེ་རིང་སང་གནས་ཚུལ་མང་པོ་ལ་གཟབ་གཟབ་མ་བྱས་པ་ནི་ཞེ་པོ་ཅིག་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ད་བཟོད་བསྲན་ཀླད་ཀོར་ཡིན་གསུང་ཡ་དེ་ཡིན་པ་ཡིན་ན། ད་བཟོད་བསྲན་ཀླད་ཀོར་ཡིན་པ་ནང་བཞིན་གཅིག་གིས་ཨ་ནི་གསུངས་པ་དང་མཐོང་བ་གཉིས་ཆ་དགོས་ཀྱི་རེད་བསམ་གྱི་ཡོད་རེད། ངས་བསམ་པ་བྱས་པ་ཡིན་ན། དེ་འདྲའི་ཅིག་ཐོག་ནས་ད་ད་ལྟ་ཁ་སང་ཕ་གི་ལ་བཀའ་ལན་དེ་ཚོ་གནང་ཡ་བྱས་པ་ཡིན་ན་ག་ལ་གང་འཚམ་ཅིག་གསལ་པོ་ཅིག་ཆགས་སོང་རེད་བ། དེ་ཡིན་དུས་ཙང་ནས་ཡ་ཨ་ནི་འབྱུང་འགྱུར་ལ་ཡིན་པ་ཡིན་ན་ཡང་དེ་འདྲའི་རིགས་ལྷག་པར་དུ་ཅིག་བྱིས་པ་དང་འབྲེལ་བ་ཡོད་པའི་དེ་ཚོའི་སྐོར་ལ་ང་ཚོས་བྱིས་པ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་ད་ཞེ་པོ་ཅིག་དེ་དཀའ་ངལ་ཆེན་པོ་ཅིག་རེད་བ། དེ་ཡིན་དུས་ཙང་ནས་བཀའ་ཤག་གིས་དེ་བཟོད་བསྲན་ཀླད་ཀོར་ཟེར་མཁན་དེ་ད་ཁ་སང་བཀའ་མོལ་ཐེངས་མ་ཁ་ཤས་དྲིས་པའི་གཞུག་གུ་ལ་ཡ་ཨ་ནི་མར་གསལ་ཁ་དོད་པོ་ཅིག་ཆགས་སོང་བསམ་གྱི་འདུག་རེད་བ། དེ་ཚོའི་གྲས་དེ་ད་ཁོ་གསལ་ཁ་དོད་པོ་དེ་གསལ་ཁ་དོད་པོ་རང་བཟོ་རྒྱུ་རེད་མ་གཏོགས་པའི་ཞེ་པོ་ཅིག་གོ་དེ་གནང་ཡ་ཡོད་མ་རེད་བསམ་གྱི་འདུག་རེད་བ། ལགས་སོ། ད་དེ་ནས་ད་ཤེས་རིག་གི་གཞུག་ལ་ད་བདེ་སྲུང་གི་ལས་བསྡོམས་དེ་ཆགས་ཀྱི་འདུག་ཨ་ལ། བདེ་སྲུང་ལས་བསྡོམས་ཐོག་ལ་ད་གཙོ་བོ་དེ་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ཡ་བོད་མི་གཞིས་སྤོས་གནང་ཡ་དེ་རེད། དེའི་ཐོག་ནས་ད་ལྟ་བར་དུ་འདྲ་བོ་ཆ་བཞག་ན་ད་ཆབ་སྲིད་བཙོན་པ་དང་འབྲེལ་ཆགས་ཀྱི་དེ་གས་དེ་བཏང་བསྡད་ཡོད་རེད། ད་དེ་གི་ད་མི་འགྲོ་འགྲོ་དེ་ཆ་ཚང་རྫོགས་པའི་ཆ་ནས་ད་ད་ལྟ་ཆ་ལ་བསམ་ཚུལ་མང་པོ་ཞིག་བྱུང་སོང་ལ། ཨོ་སི་ཀྲེ་ལི་ཡ་ལ་བོད་པ་ཕར་བཏང་ཡག་གི་གནས་སྟངས་དེ་ད་ཁ་སང་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་ཐོག་མར་མི་བརྒྱད་ནས་འགོ་བཙུགས་ནས་ནི་རིམ་པ་བཞིན་དུ་མང་རུ་མང་རུ་མང་རུ་ཕྱིན་ཏེ་ཨ་ནི་ཁོ་སྐབས་དེ་དུས་ཀྱི་བཀའ་ཤག་རིམ་པ་གི་དགོངས་བཞེས་ཀྱི་ཐོག་ནས་ཐག་གཅོད་ཅིག་གནང་། ཨ་ནི་ཐག་གཅོད་གནང་བ་དེ་ལ་ད་ད་ལྟ་བར་དུ་ཅིག་གླེང་སློང་དང་གནད་དོན་འདྲ་གི་དམིགས་བསལ་གྱི་ལྷག་ཡོད་མ་རེད། ཁོ་སུ་གཏོང་མི་གཏོང་ལབ་ཡ་དེ་ལ། དེ་ཡིན་དུས་ད་ད་ལྟ་ཡང་བཀའ་ཤག་གིས་དགོངས་བཞེས་ཅིག་གནང་ཐག་གཅོད་ཅིག་བྱེད་དུས་དེའི་ཁ་ལ་ཨ་ནི་ཁོ་འགྲོ་ན་ཡག་གི་རེད་དྲན་གྱི་འདུག་མ་གཏོགས་གི་ད་ཡར་གཅིག་བཤད་མར་གཅིག་བཤད་མང་པོ་བྱས་ན་དེ་ཁ་སང་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། ཡ་གི་ཐོག་ནས་གཅིག་ལབ་མ་གི་འོག་ནས་གཅིག་ལབ་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ན་ཨ་ནི་འོ་མི་འདུས་པ་ཆགས་ཀྱི་རེད་དྲན་གྱི་འདུག་དང་པོ་ད་བཀའ་ཤག་གིས་ཅིག་ང་ཚོའི་བསམ་ཚུལ་ད་བཏོན་རེད། གྲོས་ཚོགས་ནང་ལ་མི་རེ་རེས་བསམ་ཚུལ་རེ་རེ་བཏོན་ཡོང་དུས་ཨ་ནི་ཕལ་ཆེར་ཧོབ་དེ་ཁ་ལ་ལྟ་ན་འཐོར་འགྲོ་ཡག་གི་བཟོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་མི་རེ་རེ་མང་པོ་བཤད་ཡོང་དུས། ཡིན་ནའང་བཀའ་ཤག་གིས་ཐག་གཅོད་ཁོ་རང་བྱས་ཚར་བ་འདྲ་བོ་ཅིག་གོ་སོང་ངས། དེ་ཡིན་དུས་ད་དང་པོ་ཐག་གཅོད་བྱས་པ་དེ་ཐོག་ལ་གོམ་པ་ཅིག་སྤོས་ནས་ཨ་ནི་གནས་ཚུལ་འདྲ་བོ་ཅིག་མ་འགྲིག་པ་དང་མ་མཐུན་པ་བྱུང་ན་ལག་ལེན་བསྟར་ཡ་རེད་དྲན་གྱི་འདུག་སྔོན་མ་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་སྐབས་དེ་དུས་ཀྱི་བདེ་སྲུང་ལས་ཁུངས་ལ་ཡང་ད་ཅིག་ཆབ་སྲིད་བཙོན་པ་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་ཀྱི་གནས་སྟངས་དེ་ཚོ་ཐོག་ལ་སྤྱི་ཚོགས་སྟེང་ལ་གླེང་སློང་དེ་འདྲ་ཡོང་གི་འདུག་དེ་ཚོ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་རེད་པས་འདྲ་བོ་ཅིག་ལབ་དུས་ཨ་ནི་བདེ་སྲུང་ལས་ཁུངས་ཀྱིས་སྐབས་དེ་དུས་སྤྱི་འཐུས་རྒྱུན་ལས་ལ་ལབ་མྱོང་བ་རེད། ང་ཚོ་གིས་ད་ལྟ་བར་དུ་འགན་འཁུར་ནས་གལ་ཆགས་མེད། ད་སང་ཉིན་ནས་བཟུང་ནས་ཁྱེད་རྣམ་པ་འགན་ཁྱེད་རང་ཚོ་འཁུར་གྱི་ཡིན་ན་བཞེས་ན་འགྲིག་གི་རེད་ལབ་ཡ་དེ་འདྲ་ཆགས་རེད། དེ་ཡིན་དུས་ཁོ་ལས་དོན་བྱས་ནས་ལག་ལེན་བསྟར་ནས་འགྲོ་བསྡད་མཁན་དེ་གིས་ཁོ་ལམ་ཁ་གཏོད་བྱ་རྒྱུ་དེ་ལ་དང་པོ་འགྲོ་ན་ཡག་གི་རེད་མ་གཏོགས་གི་བཤད་ཚད་ཚང་མ་དེ་ཆ་འཇོག་དགོས་ན་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རང་རེད། བཀའ་ཤག་ནས་དེའི་སྐོར་ལ་ཡ་ཕ་གི་རོབ་ཙམ་ཞིག་ཐུགས་གཏན་འཁེལ་བསྡད་ཡོད་པ་འདྲ། དེའི་ཁ་སང་བཀའ་མོལ་གྱི་བཟོ་དེ་ལ་བལྟས་ན་ང་དེ་འདྲ་ཞིག་གོ་སོང་རེད་བ། དེ་འདྲ་ཡིན་པས་ན་ད་དེ་འདྲའི་གཅིག་གི་ལམ་ལུགས་གཅིག་གི་དངོས་གནས་དྲང་གནས་ཚད་དང་ལྡན་པ། གལ་ཆེ་ཤོས་དེ་འཛིན་སྐྱོང་ལ་ཡ་དགོས་མེད་ཀྱི་གཏམ་འཆལ་མ་ཡོང་བ། ད་དེ་གཙོ་ཆེ་ཤོས་རེད། གང་ཟེར་ན། འཛིན་སྐྱོང་ལ་ཞེ་དྲག་གི་ད་ང་རང་མི་ཚེ་འདི་ནང་སྐྱེས་ཡོང་དུས་ཙམ་ནས་ཡ་དེ་ལ་ཅིག་བྱུང་བ་ན་མ་བདེ་བ་ཞིག་བྱུང་གི་འདུག་གང་ལྟར་དྲང་པོ་ཅིག་བྱུང་བ་ཡིན་ན་ག་འདྲ་ཞིག་གནང་བ་ཡིན་ན་ཡང་དཀའ་ངལ་གང་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་བྱས་བཟོ་དེ་ལ་བལྟས་པ་ཡིན་ན་ཅིག་འཆར་གཞི་ཅིག་ཡོད་ས་རེད། ཅིག་བཟོས་ཤག་ལགས་སོ། འཆར་གཞི་ག་རེ་ཡོད་མེད་གསལ་པོ་ཆགས་ཡོད་ན་ནི། ད་འཆར་གཞི་ཡོད་ཟེར་ནི་ད་དེ་རེད། དོན་དག་ཁོ་ཉམ་ཐག་ད་ཤེས་ཡོན་ཅན་དུ་བཏང་གི་ཡིན་ལབ་ཡ་དེ་ད་ཁོ་གསལ་པོ་ཅིག་གསུངས་སོང་། ལགས་སོ། ལགས་སོ། ཨ་ནི་དེ་ནས་ད་ལྟ་བདེ་སྲུང་དང་འབྲེལ་ནས་ད་གཙོ་བོ་དེ་ད་ལྟ་སྐུ་ཆས་ཀྱི་གནད་དོན་དེ་ཆགས་ཀྱི་ཡོད་རེད། གོང་ས་མཆོག་གི་མཛད་འཕྲིན་དང་འབྲེལ་ནས་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ད་སྤྱི་ཡོངས་ཀྱི་གྲོས་བསྡུར་འདྲ་བོ་ཅིག་ག་རེ་བྱུང་ཡོད་ན་ད་ལན་དེ་ལ། ད་དེ་སྐོར་དེ་ག་དུས་ཡིན་ནའི་ད་ཅིག་རྒྱལ་བ་རིན་པོ་ཆེའི་སྐུ་ཆས་སྐོར་དེ་ད་སེམས་འཚབ་མེད་མཁན་སུ་གང་ཡོད་མ་རེད་བ། ལགས་ལགས། སེམས་འཚབ་ཤུགས་ཆེན་པོའི་ཐོག་ལ་ཡ་ལྷག་པར་དུ་ད་ལྟ་སྐུའི་གི་འཕྲོད་བཞེས་དང་འབྲེལ་བའི་ཐོག་ནས་བཀའ་མོལ་དེ་ཚོ་བཀའ་མོལ་ཤུགས་ཆེན་པོ་ཞིག་བྱུང་སོང་བ། ལྷག་དེ་ནང་བཞིན་ད་དགུང་ལོ་85ཙམ་དུ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ཕར་ཚུར་ཕེབས་ཅིག་མཛད་རྣམ་ཉུང་དུ་གཏང་དགོས་ཡ་ལ་སོགས་པ་དང་། ད་ག་ནང་བཞིན་པའི་ང་རང་ཚོ་ཡ་གི་དཔེར་ན་གཙུག་ལག་ཁང་གཡས་གཡོན་དེ་ཚོ་ལ་ཡིན་ན་ཡང་ཕེབས་ལམ་དེ་ཅིག་དེར་དེང་དུས་ཀྱི་འདི་ཤོར་བ། འཕྲུལ་ཆས་བཙུགས་དགོས་ཡ་ལ་སོགས་པ་དེ་ཚོ་སྐོར་ལ་ཡ་གསུང་ཆ་ཞེ་དྲག་བྱུང་སོང་སྟེ། བཀའ་ཤག་ནས་འདི་ཐོག་ལ་ཡ་དགོངས་བཞེས་གནང་བཞིན་པ་ཡིན། འཆར་གཞི་བཟོ་བཞིན་པ་ཡིན་ཟེར་བཞིན་དེ་འདྲ་ཅིག་གསུངས་སོང་། དེ་དུས་དེ་ཚོ་ད་ལེགས་པ་རང་བཞིན་རང་རེད། ད་ཡིན་དུས་ཙང་ནས་ཡ་ད་རྒྱལ་བ་རིན་པོ་ཆེའི་སྐུ་ཆས་དེ་ལ་གལ་ཆེ་ཅིག་ཡོད་མ་རེད། ཡིན་ནའི་ང་ཚོ་དེ་ཚོ་སྐུ་ཆས་དེ་སྐོར་དེ་ཞེ་པོ་ཅིག་སྡིངས་ཆའི་ཐོག་ལ་བསྡད་བྱས་ནས་ཨ་ནི་ཅིག་བཤད་པ་ལས། དོན་དག་གཉིས་ང་རང་ཚོ་སྤྱི་སྒེར་སུ་ཡིན་པ་ཡིན་ན་ཡང་། དེའི་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་ད་གལ་ཆེན་པོ་རེད། དེ་ཚོའི་གི་ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་དཔེ་མཛད་འཆར་ཉུང་དུ་གཏང་དགོས་འདུག་ཟེར་གྱི་འདུག་ཡིན་ན་ཡང་ངའི་དགོན་པ་ལ་ཕེབས་རོགས་གནང་ཟེར། རྩ་བའི་གཏང་དགོས་འདུག་ཡིན་ནའི་ངའི་སློབ་གྲྭ་ལ་ཡ་ཨ་ནི་གཅིག་དབུ་འབྱེད་ཅིག་གནང་དགོས་འདུག་དེ་དང་དེ་བཞིན་བྱས་པ་ཡིན་ན་ད་དངོས་གནས་ཆོས་ན་ང་དེ་ཞེ་པོ་ཅིག་སེམས་ཚོར་ཡོད་ངེས་ཤིང་། དེ་དུས་ཙམ་སྐུ་མདུན་སྐུ་ངལ་གསོ་དགོས་ཡོད་ན་ང་ཚོ་ཚང་མས་ཀྱི་བསམ་བློ་གཏང་དགོས་འདུག་བ། ལགས། ད་དེ་སྤྱིར་བཏང་ང་ཚོ་གྲོས་ཚོགས་ནང་གླེང་སློང་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཡིན་ན་གླེང་སློང་བྱས་པ་ལ་བརྟེན་ནས་ཞེ་པོ་ཅིག་ཕན་ཐོགས་འགྲོ་ཡ་ཟེར་གྱི་མ་རེད། དེ་ཁོ་ལག་ལེན་བསྟར་ནས་ཡོང་དགོས་ཡ་རེད། སྔོན་མ་འདི་ཟེར་རེད། སྔོན་མ་མཚོ་པདྨ་ལ་དེ་དུས་ཆབ་ཡག་པོ་མི་འདུག་ཟེར་མི་གཅིག་གིས་སྐད་ཆ་བཤད་རིང་སྐབས་དེ་དུས་བདེ་སྲུང་བཀའ་བློན་ལ་ཞུས་དུས། ཨ་ནི་ཆབ་ཡག་པོ་མི་འདུག་ན་མེད་པའི་གནས་སྐབས་སུ་མི་འདུག་མ་ལབ་པ་བྱས་ནས་ཟླ་བ་གཅིག་མཇུག་ལ་ལབ་ན་ཨ་ནི་ཆབ་དེ་ཡག་པོ་མེད་པའི་དབང་དུ་བཏང་ན་ད་ཚར་རེད། ཟེར་ཡ་དང་ད་དེ་འདྲའི་མང་པོ་ཡོད་རེད། ད་ཉེ་ཆར་ང་ཚོ་གཞིས་ཆགས་ཁག་ཏུ་བ་འགྲོ་དུས་ཕྱོགས་གཅིག་ནས་སྔོན་མ་ལྡེབས་རིས་ཁག་གི་གནམ་གྲུ་གི་གནས་སྟངས་རེད། ཕྱོགས་གཅིག་ནས་ཁྱེད་ཚོ་བར་སྐབས་ལ་སྙུང་ཡག་གི་གནས་སྟངས་དེ་ཚོ་ཐོག་ནས་ཕལ་ཆེར་དགའ་ལྡན་ཕོ་བྲང་དང་བདེ་སྲུང་ལས་ཁུངས་དང་ད་ཅིག་ཚང་མ་འགྲིག་གི་མེད་པའི་བཟོ་འདྲ་བོ་ཅིག་ཕྱོགས་གཅིག་ནས་བཤད་ཀྱི་འདུག་ཡང་ཕྱོགས་གཅིག་ནས་བཤད་དུས་ང་ཚོ་གི་སྐུ་སྲུང་སུས་བྱེད་དགོས་རེད། འགན་སུས་འཁུར་དགོས་རེད། སྐུ་ཡི་བླ་སྨན་པ་སུ་ཡོད་རེད་མེད་རེད་ཟེར་དུས་ཡང་འགྲིག་བསྡད་པའི་བཟོ་འདྲ་བོ་ཅིག་དེ་མང་ཚོགས་ནང་ལ་གླེང་སློང་ཟེར་ཡ་དེ་དེ་འདྲ་ཡོང་གི་འདུག་ཡིན་ན་དེ་ཚོ་གི་འགན་འཁུར་དགོས་ཡ་དེའི་ནང་ལ་དཔེར་ན་ད་ང་རང་གི་དོགས་པ་འདྲ་བོ་ཟེར་ན་སྤྱི་ཚོགས་འདིའི་ནང་ལ་ད་ཉེ་ཆར་སྙུང་ཡ་དང་དེ་འདྲའི་གནས་སྟངས་ཤིག་བྱུང་དུས་ཨ་ནི་ཅིག་གླེང་སློང་དང་དེ་ཚོ་ལ་བལྟས་པ་ཡིན་ན་ཡང་ཅིག་མ་བདེ་བ་འདྲ་བོ་དང་དེ་འདྲ་བྱུང་ན་ཕལ་ཆེར་སྐུ་ཡི་བླ་སྨན་པ་དེ་ཚོ་ལ་འགུལ་ས་རེད་གོ་བསམ་བསམ་འདྲ་བོ་བྱས། ཡང་ཕྱོགས་གཅིག་ནས་ནི་ད་བླ་སྨན་པ་དེ་ཚོ་ལ་བསྟོད་པ་ཞེ་པོ་རྒྱག་གི་འདུག་དེ་ཡིན་དུས་དངོས་གནས་བྱས་ན་ང་ཚོ་ཚང་མ་རང་གཞན་ཚང་མ་གི་འགན་མཉམ་དུ་འཁུར་ཐུབ་དགོས་ཡ། སྨན་པ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་བར་དུ་སྨན་པ་ག་ཚད་ཐོན་ཡོད་རེད། དེ་གའི་ནང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཡི་བླ་སྨན་པ་བྱེད་མི་ཐུབ་པའི་གནས་སྟངས་ག་རེ་བྱས་ནས་ཆགས་འགྲོ་རེད། སོ་སོ་ག་བ་ལ་བསྡད་བཞག་ཡོད་རེད། བྱེད་ཐུབ་མཁན་གྱི་ནུས་པ་ཡོད་ན་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། དེ་ཚོ་ཚང་མ་ལ་བསམ་བློ་བཏང་ནས་སོ་སོའི་འགན་ག་རེ་ཆགས་ཀྱི་ཡོད་པ་དེ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་གནས་སྟངས་ཁ་ཤས་ཅིག་མཛད་འཆར་ཁ་ཤས་ཅིག་སྐྱབས་མགོན་རིན་པོ་ཆེ་རང་གིས་ད་ཅིག་ཁོང་རང་གི་ཐུགས་དང་བསྟུན་པའི་ཐོག་ནས་ཡང་གནས་སྟངས་ཡོང་དུས་ཁོ་ཚང་མ་ཡོངས་རྫོགས་པ་ད་མཛད་འཆར་ཉུང་འཕྲི་བྱེད་དགོས་རེད་ལབ་ནས་ཁ་རོག་ད་ཅིག་ཞེ་ས་མ་བརྒྱབ་ན་ཁོང་ཁོག་ཅིག་ལ་བཞག་བཞག་ན་དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། སོ་སོའི་གི་བློ་དང་རིག་པ་ད་ཞེ་ས་མ་བརྒྱབ་ན་བློ་དང་རིག་པ་དང་མཐུན་པ་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་གནས་སྟངས་དེ་ཚོ་ལ་ཡང་བགྲོ་གླེང་དང་གླེང་སློང་འདྲ་བོ་དེ་འདྲའི་གནང་ཡ་བྱས་ན་ཁོ་ཅིག་ག་རེ་ལབ་ད་སྐུ་ཁམས་དྭངས་ཡ་དང་དེ་ཚོ་ལ་ཁོ་ཕན་ཐོགས་མ་གཏོགས་གནོད་བྱེད་ཡ་དེ་འདྲའི་གང་ཡོང་གི་ཡོད་ས་མ་རེད། ད་ཕར་འགྲོ་ཚུར་འགྲོ་འདྲ་བོ་ཅིག་ད་ཕར་ཅིག་ཕེབས་དགོས་ཡ་དེ་འདྲའི་གི་མཛད་འཆར་དེ་ཚོ་ཉུང་རུ་གཏོང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་མོད། ཡང་དུས་དུས་ལ་གསུང་ཆོས་གནང་ཡ་དང་དེ་ཚོ་ཐོག་ལ་ད་ང་ཚོ་ཞེ་ས་མ་ཞུས་ན་ཡང་ཁོ་རང་ལ་དབྱིངས་ཡོད་དེ་ཅིག་ཡོད་རེད་བ། དེ་གའི་དེ་དབྱིངས་ཡོད་པ་ནང་བཞིན་བྱས་པ་ཡིན་ན་ཕལ་ཆེར་ཐུགས་དེ་ཚོ་དྭངས་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་རེད་ཤག་ལགས་སོ། ལགས་སོ། ད་དེ་ནས་ད་ལྟ་ང་ཚོ་ལས་རིམ་འདི་འགྲོ་བཞིན་པའི་སྐབས་སུ་གྲོས་ཚོགས་ནང་ལོགས་ལ་ཡ་ད་འདི་ཕྱི་དྲིལ་གྱི་འདི་ལས་བསྡོམས་ཐོག་ལ་ཡ་ད་བགྲོ་གླེང་འགྲོ་བཞིན་པ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་འདི་ང་ཕལ་ཆེར་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་བཀའ་འདྲི་ཞུ་ཡིན། དགེ་བཤེས་ལགས་ད་ལྟ་སྤྱི་འཐུས་རྒྱུན་ལས་ཡིན་པའི་ཆ་ནས་ད་ཕྱི་དྲིལ་གྱི་ལས་བསྡོམས་འདིའི་ཐོག་ལ་ཡ་གནད་འགག་ཆེ་ཆེ་འདྲ་བོ་ཅིག་ག་རེ་གཟིགས་ཡོད་ན། ད་ང་ཚོས་ད་ལྟ་ག་རེ་ལབ་དགོས་རེད། ད་རྒྱ་ཡིག་གི་དེ་ཚོ་གལ་ཆེན་པོ་ཡིན་གསུང་གི་ཡོད་རེད། གསུང་བ་ནང་བཞིན་གྱི་ཡར་རྒྱས་མང་པོ་བཏང་གནང་ཤག་དེ་ནང་བཞིན་ད་སྔོན་མ་ནས་ངས་ཞུས་བསྡད་ཡ་དེ་གནད་འགག་ཆེ་ཤོས་གཅིག་དེ། ད་ ད་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་རེད། རྒྱ་ནག་འདྲ་བོ་ཡིན་ན་ད་ཀྲུང་དབྱང་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁང་ལབ་ཡ་དེ་ཚོ་ལ་མི་འབུམ་མང་པོ་གིས་ཨ་ནི་དེ་བྱས་ནས་ང་ཚོ་ལ་ཁ་གཏད་ནས་བསྡད་ཡོད་རེད། ང་ཚོ་ཕ་གིའི་གཞུང་འབྲེལ་གྱི་གསར་འགྱུར་ནང་ལ་མི་15 16ཙམ་ཡོད་འགྲོ། ད་དེ་འདྲའི་ཅིག་དེའི་ནང་ནས་ད་ང་ཚོ་སྒྲ་བརྙན་སྡེ་ཚན་དེ་ཚོ་ཡིན་ན་མི་ལྔ་དྲུག་ཙམ་མ་གཏོགས་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་དེ་གའི་གི་ཅིག་མཐུན་རྐྱེན་དེ་ཚོ་ད་ལྟ་དཔེ་ཧ་ལས་ཡག་གི་ཡག་པོ་རྒྱག་བྱས་ཡོད། བྱིས་པ་དེ་ཚོ་གི་རང་བཞིན་གྱི་ཅིག་ཕར་ཕྱོགས་ནས་ཚུར་བལྟས་པ་ཡིན་ན་ཨ་ནི་ཆེ་མཐོང་ཆེ་རུ་འགྲོ་ཡ། ད་དེའི་ཐོག་ལ་ཉེ་ཆར་ཡང་ཧིན་དུ་གི་སྐད་ཅིག་མཉམ་དུ་ཡ་གསར་པ་སྣོན་འདུག་བ། དེ་ཡང་ང་ཚོ་རྒྱ་གར་གནད་འགག་ཆེན་པོ་ཞེ་པོ་ཐུག་འདུག་སྔོན་མ་ང་ཚོ་ལྡི་ལི་ལ་ལས་འགུལ་ཅིག་སྤེལ་དུས་སྒྲ་སྒྲ་ཊི་ཀ་དམ་པ་དེ་གས་ད་ང་ཚོ་ལ་ཅིག་ཧིན་དིའི་ཐོག་ནས་གནས་ཚད་ཀྱི་ཐོག་ནས་བཀའ་བཀྱོན་མང་པོ་ཕེབས་མྱོང་རེད། ལོ་50དེ་ཁྱེད་རང་ཚོ་གི་བསམ་བློ་ནང་ལ་དབྱིན་ཇི་གི་བསམ་བློ་མ་གཏོགས་ཅིག་རྒྱ་གར་གི་བསམ་བློ་དེ་ཡོད་ས་མ་རེད་གསུང་ཡ་དེ་འདྲ་ཡིན་དུས། ད་དེའི་ནང་ནས་རྒྱ་གར་ནང་ལ་ང་ཚོ་བསྡད་ས་རྒྱ་གར་ནང་ལ་བསྡད་དྲིལ་བསྒྲགས་བྱེད་དགོས་ཡ་དེ་ཚོ་ཐོག་ནས་གནད་འགག་ཆེན་པོ་གཅིག་ཆགས་ཀྱི་འདུག་ཨ་ནི་གཞན་པ་དེ་ད་ཁོ་ཁ་ཤས་ཀྱིས་འགྲིག་གི་མ་རེད་ཟེར་གྱི་འདུག་ང་རང་གི་བསམ་ཚུལ་བྱས་ན་5་དང་50གཞོན་སྐྱེས་ཀྱི་ཚོགས་འདུ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ག་རེ་ཟེར་དུས་ད་ང་ཚོ་ལ་འདོད་པ་ཡོད་ན་འདྲ་འདོད་པ་མེད་ན་འདྲ་མི་རབས་བརྗེ་འགྲོ་གི་ཡོད་རེད། ད་ལྟ་གྲོས་ཚོགས་ནང་ལ་བཤད་བསྡད་མཁན་དེ་ཚོ་གི་བུ་ཕྲུག་ཚ་རྒྱུད་མང་ཆེ་བ་ཚང་མ་ཕྱིའི་རྒྱལ་ཁབ་དང་ག་བ་ལ་བསྡད་བཞག་རེད། དེ་ཚོ་ཡང་ག་རེ་ཆགས་བསྡད་ཡོད་མེད་ཧ་གོ་མ་རེད། དེ་ཡིན་དུས་ད་འདི་ཚོ་ལ་འབྲེལ་མཐུད་བྱེད་དགོས་ཡ། དེ་འབྲེལ་མཐུད་བྱེད་པ་ལ་བརྟེན་ནས་མང་པོ་ཅིག་གི་བསམ་བློ་འཁོར་ནས་མ་འོངས་པ་ལ་ང་ཚོའི་གཞུང་དེ་འཛིན་སྐྱོང་བྱེད་དགོས་ན་ཁོ་ཚོའི་ལག་པ་ལ་ཡོང་སྲིད་པ་ཡིན་དུས་དེ་ཡང་གནད་འགག་ཆེན་པོ་ཅིག་རེད་འདུག་དྲན་གྱི་འདུག་དེ་ནང་བཞིན་གྱི་ཨ་ནི་ད་ཕྱིའི་རྒྱལ་ཁབ་ཁག་ལ་ཅིག་དྲིལ་བསྒྲགས་བྱེད་ཡ་དང་དེ་ཚོ་གི་ཐོག་ནས་ད་ལྟ་གང་ལ་གང་འཚམ་ཅིག་ཡག་པོ་ཅིག་འགྲོ་བསྡད་འདུག་བསམ་བསམ་འདྲ་ཅིག་ཚོར་བསྡད་ཀྱི་འདུག་ག་རེ་རེད་ཟེར་དུས་ཅིག་རྒྱལ་སྤྱིའི་བརྒྱུད་ལམ་ཁག་དེ་ཚོ་ལ་དཔལ་ལྡན་སྲིད་སྐྱོང་མཆོག་མང་པོ་ཕེབས་གནང་ནས་དེ་བྱེད་ཀྱི་འདུག་ད་དེའི་ནང་ནས་ད་ཡང་ཁ་ཤས་ཅིག་དཔེ་ཆ་བཞག་ན་ཨ་མི་རི་ཀ་གིས་ཉེ་ཆར་གྲོས་འཆར་བཞག་གནང་སོང་བ། དེ་འདྲ་བོ་ཞིག་ཡིན་པ་ཡིན་ན་འདི་ཚོ་གྲོས་ཆོད་དེ་ཚོ་གཏན་འབེབས་ཏག་ཏག་མ་བྱས་གོང་ནས་ཡང་དྲིལ་བསྒྲགས་གནང་ཡ་དེ་ཚོ་ག་འདྲ་འདྲ་བོ་ཅིག་ཡིན་ན་ཟེར་ཚོར་སྣང་དེ་ཡོད། ཁོ་ཅིག་གཏན་ལ་ཕེབས་ཨ་ནི་གནས་སྟངས་དེ་ཆགས། ད་དེ་ཚོ་ཐོག་ལ་ཁ་སང་སྔོན་མ་ངས་གྲོས་ཚོགས་ནང་ལ་ཞུས་པ་ནང་བཞིན་དེ་རིང་དངོས་གནས་བྱས་ན་དྲིལ་བསྒྲགས་ལས་ཁུངས་ཀྱི་ཐོག་འདི་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལོ་70བཙུགས་ཡོད་ལབ་ཡ་དེ་ཚོ་ལ་རྣམ་འགྱུར་སྟོན་དགོས་ཡ་དང་དེ་ཚོ་གི་ཐོག་ལ་ང་ཚོ་གི་དངོས་གནས་སྡོམ་རྒྱག་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ཨ་ནི་དེ་ནང་བཞིན་ད་ལྟ་ཕྱི་དྲིལ་གྱི་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཡོད་པའི་ཉམས་ཞིབ་པ་དེ་ཚོ་གི་ཉམས་ཞིབ་གནང་ཕྱོགས་དེ་ཚོ་ད་ལྟ་ཕྱི་ལོགས་རྒྱལ་ཁབ་ཁག་ཨ་རིའི་དོན་གཅོད་ཡིན་པ་ཡིན་ན་འདྲ་སྐུ་ཚབ་དོན་གཅོད་ཁག་གི་བརྒྱུད་ནས་གོ་ཚོད་བྱས་པ་ཡིན་ན་དེ་ཚོ་ཡང་ང་ཚོ་གི་ཅིག་མི་གཞན་པ་ལ་སྟོན་ཡ་དང་དེ་ཚོ་ཐོག་ལ་ཕན་ཐོགས་པོ་འདུག་གསུང་གི་འདུག་དེའི་ནང་ནས་དམིགས་བསལ་གྱི་ད་ཁོར་ཡུག་སྐོར་དེ་ད་ཡོངས་གྲགས་འདྲ་བོ་ཅིག་ང་ཚོ་གི་ད་ལྟ་བར་དུ་ཅིག་ང་རང་ཚོ་ཚོགས་འདུ་ཅིག་མ་ཚོགས་ན་མ་ཚོགས་ཁོར་ཡུག་གི་གནས་སྟངས་དེ་ཆ་ཚང་ཅིག་ད་ལྟ་བར་དུ་ཞུ་བསྡད་ཀྱི་ཡོད་རེད་བ། དེ་ཅིག་ཨ་ནི་ད་ལྟ་འགྲེམས་སྟོན་གྱི་ལས་གཞི་དེ་ད་འགྲོ་བསྡད་ཀྱི་འདུག་བ། ད་འགྲེམས་སྟོན་གྱི་ལས་གཞི་དེ་ད་འདས་པའི་ལོ་མང་པོ་གི་གཞུག་གུ་ལ་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད། ད་ལྟ་འདྲ་བོ་བྱས་ན་ད་སོ་སོའི་བསམ་ཚུལ་འདྲ་བོ་བྱས་ན། པའི་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་སོང་བསམ་བསམ་འདྲ་བོ་ཅིག་ཚོར་བསྡད་ཀྱི་ཡོད། ད་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་གཞན་པ་གི་ལས་དོན་དེ་ཚོ་ནང་ནས་ཡང་ཅིག་དམིགས་བསལ་གྱི་ཅིག་མ་འགྲིག་མ་འཐུས་པ་འདི་འདྲ་རེད་བསམ་བསམ་འདྲ་བོ་གང་ཞུ་ཡ་མེད་ད་ལྟ། ལགས་སོ། གལ་ཆེ་ཤོས་དེ་ང་རང་ཚོའི་རྒྱ་གར་ནང་ལ་ཡ་ང་ཚོ་གཞིས་ཆགས་སྲ་བརྟན་གྱི་བཀའ་མོལ་ཞིག་གནང་དགོས་པ་རེད། ང་ཚོའི་གི་ད་དབྱིན་ཇི་སྐད་ལ་སི་ཊྲ་གལ་རེད་པ། ང་ཚོའི་འབད་བརྩོན་དེ་མུ་མཐུད་འགྲོ་དགོས་ཡ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་གི་གཞི་རྩ་དེ་རྒྱ་གར་ནང་ཆགས་བསྡད་ཡོད་རེད། རྒྱ་གར་ནང་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་གར་གཞུང་ལ་ཞེ་པོ་ཅིག་ང་ཚོ་འབྲེལ་བ་ཆགས་བསྡད་ཡོད་རེད་ལ། རྒྱ་གར་གཞུང་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ངས་དུས་རྒྱུན་དུ་ཞུ་གི་ཡོད། ང་ཚོའི་བྱེད་སྟངས་ཁ་ཤས་རྒྱ་གར་གཞུང་གིས་སྤྱན་གཅིག་བཙུམ་སྤྱན་གཅིག་གདངས་བསྡད་ཀྱི་ཡོད་རེད་ད། ཉི་མ་གཅིག་སྤྱན་གཉིས་ཆ་གདངས་པའི་ཉིན་མོ་དེ་སླེབས་པ་ཡིན་ན་ཨ་ནི་སྐུ་ངལ་འཕྲད་ཀྱི་རེད་ཟེར་འདྲ་བོ་ཞིག་ང་དེ་ངས་ད་ལྟ་ཚོད་དཔག་ཐུབ་ཀྱི་འདུག་ཚོད་དཔག་ཐུབ་ནི་ཤེས་ཀྱི་མ་ད་ཚོད་ཚོད་བྱས་ཀྱི་ཤེས་ཀྱི་མེད་དེ་རེད་དེ། དེ་ཡིན་དུས་ཙང་ནས་ད་ང་ཚོ་བར་སྐབས་གཅིག་ནས་ང་ཚོ་སྤྱི་ཚོགས་ནང་སྤྱི་ཚོགས་སྲ་བརྟན་ཡོང་དགོས་ནི་རྒྱ་གར་གཞིས་ཆགས་ཁག་ནང་དུ་བརྟན་པོ་དགོས་པ་རེད། བོད་མིའི་ནུས་སྟོབས་ག་བ་གཅིག་ལས་ནས་བརྟན་པོ་དགོས་རེད་བ། ཨ་ནི་བར་སྐབས་གཅིག་ནས་ང་ཚོས་ཅིག་སྣང་བ་ར་ཞིག་ཐག་བྱས་ནས། མི་མང་པོ་ཞིག་ཅིག་རང་དབང་རེད་མང་གཙོ་རེད་ཟེར་དུས་སྣང་བ་རང་ཐག་བཅད་གང་བྱུང་མང་བྱུང་གསུང་བསྡད་ཡ་དང་བྲིས་བསྡད་ཡ་བྱུང་གི་འདུག་ལྷག་པར་དུ་ཡང་རྒྱ་གར་གྱི་ནང་སྲིད་དང་འབྲེལ་བའི་རེད་བ། National Interest ནང་སྲིད་དང་ད་ག་ནང་རྒྱལ་ཁབ་ཀྱི་ཁོ་རང་ཚོ་ཁེ་ཕན་ཆེ་ཤོས་མང་པོ་ཡོང་གི་རེད་བ། དེ་ཚོ་དང་འབྲེལ་བའི་ཐོག་ལ་ང་ཚོ་ལ་ཇུས་གཏོགས་ཡོད་མ་རེད་བསམ་གི་འདུག་ངའི་བསམ་པ་ཞིག་ང་ཚོ་ག་ཚོད་སྐྱབས་བཅོལ་བ་རེད། ཁོ་རང་ཚོ་སྐྱབས་བཅོལ་བསྡད་ཡོད་རེད། སང་ཉིན་སྐྱབས་བཅོལ་ལག་ཁྱེར་བསྡུ་གི་ལབ་ན་ཁོང་ཚོ་དབང་ཆ་ཆ་ཚང་ཁོང་ཚོ་ལ་ཡོད་རེད་བ། དེ་ཡིན་དུས་དེ་ཚོའི་བསམ་ཤེས་ཤིག་དགོས་ཡ་དེའི་ཐོག་ལ་ང་ཚོ་དྲིལ་བསྒྲགས་དེ་ཉུང་དྲགས་ཀྱི་ཡོད་རེད་བསམ་གྱི་འདུག་དྲིལ་བསྒྲགས་སློབ་གསོ། ང་ཚོ་ཤེས་རིག་བཀའ་བློན་ནས་ཡང་ན་ལོ་ཆུང་བ་ད་ཡུ་ནི་ཝར་སི་ཊི་དང་མཐོ་རིམ་སློབ་གྲྭ་ཁག་འགྲོ་མཁན་སློབ་གྲྭ་ཁག་དེ་ཚོ་ལ་རྒྱ་གར་གཞུང་བཀའ་དྲིན་ག་འདྲ་ཡིན་པ་དང་ང་ཚོ་སྲ་བརྟན་གནས་དགོས་ཀྱི་ཡོད་ན་སྲ་བརྟན་གནས་ཐུབ་ཡག་གི་ཐབས་ལམ་ཅིག་འཚོལ་དགོས་རེད་མ་གཏོགས་དེ་འདྲ་ལབ་ན་ཡག་པོ་ཡོད་མ་རེད་ཟེར། གང་ཟེར་ད་དེ་རིང་སང་ང་ཚོ་རྒྱ་གར་ནང་ལ་གི་གནས་ཚུལ་མཐོང་བསྡད་ཀྱི་ཡོད་རེད། གནས་ཚུལ་ཁ་ཤས་ག་འདྲའི་དཀའ་ལས་ཁག་པོ་ཆགས་འགྲོ་འདུག་དེ་འདྲའི་ཅིག་མ་བྱུང་གོང་ལ་ཡ། ང་ཚོ་གང་གས་ཀྱི་གཟབ་གཟབ་ལྷག་པར་དུ་ལོ་ཆུང་བ་དེ་ཚོ་གིས་ཡིན་གཅིག་མིན་གཅིག་གཟབ་གཟབ་མ་གནང་པ་ཡིན་ན། ད་ ད་ལྟ་ཨ་ནི་མཐོ་རིམ་སློབ་གྲྭའི་ནང་གི་སློབ་ཡོན་གྱི་གནས་ཚུལ་བཟོ་འདྲ་ཆུང་ཆུང་ཞིག་ཆགས་འགྲོ་གི་ཡོད་རེད་དེ། རྗེས་མ་གཞི་རྩ་ང་རང་ཚོ་སྲ་བརྟན་གནས་ཐུབ་དང་མ་ཐུབ་ཀྱི་དཀའ་ངལ་ཏན་ཏན་མ་འཕྲད་པ་ཡོད་མ་རེད། ད་ང་འཕྲད་སྲིད་པ་རེད། དེ་ཚོ་ངས་དེ་རིང་བརྒྱུད་ལམ་འདི་བརྒྱུད་ཅིང་ཚང་མ་ལ་ཡང་བསྐྱར་དུ་འབོད་སྐུལ་ཅིག་ཞུ་འདོད་བྱུང་། རྩ་བའི་ད་ལྟའི་ཆ་ལ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལས་བསྡོམས་སྙན་སྒྲོན་རེད། བགྲོ་གླེང་རེད། དེ་གའི་ཙམ་ད་ཆ་ཚང་ཅིག་གྲུབ་ཡོད་མ་རེད། དེའི་སྐོར་ལ་ད་སང་ཉིན་གྲོས་ཚོགས་མཇུག་སྒྲིལ་དང་འབྲེལ་ནས་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨ་ནི་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ད་ག་རང་མཚམས་བཞག་གི་ཡིན། རྣམ་པ་གཉིས་ད་མཛད་འཕྲིན་རྒྱས་པོ་ཡོད་རེད་དེ། ང་ཚོ་ལས་རིམ་ཐོག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།